དེ་ནས་གཅིག་ལ་འདྲ་བ་འགོག་པའི་རིགས་པ་ཞེས་གཅིག་འདྲ་འགོག་པའི་རིགས་པ་དེ་གི། མདོ་སྡེ་པ་གཅིག་འདྲ་ཟེར་གྱི་ཅིག་བཤད་ཀྱི་ཡོད་མོད། དེ་ནི་དེ་འགོག་བྱེད་ཀྱི་རིགས་པ་དེ་ལ་ད་ལྟ་འདི་སློབ་དཔོན་དབྱིག་གཉེན་གྱིས་འདི་གསུངས་སོ། དེ་ནི་རགས་པ་ཙམ་པའི་གནས་སྐབས་སུ་དབུས་རྡུལ་གཅིག་ལ་ཕྱོགས་རྡུལ་དྲུག་གིས་བསྐོར་ཏེ་ཅིག་ཅར་དུ་གཞལ་བའི་ཚེ་ན། དབུས་རྡུལ་དེ་ལ་ཤར་རྡུལ་དང་ཉེ་བའི་ཆ། ལྷོ་རྡུལ་དང་ཉེ་བའི་ཆ་ལ་སོགས་པ་ཡོད་དམ་མེད། གལ་སྲིད་ཆ་ཡོད་ན་ནི་དབུས་རྡུལ་ཕྲ་རབ་ཀྱི་རྡུལ་དེ་ཆ་དྲུག་ཏུ་ཐལ་བར་འགྱུར་ཏེ། ཁྱོད་ལ་ཤར་ཕྱོགས་ལ་སོགས་པ་ཕྱོགས་སོ་སོ་ལ་ཉེ་བའི་ཆ་དྲུག་ཡོད་པའི་ཕྱིར། རྡུལ་དྲུག་གིས་བསྐོར་བའི་གནས་སྐབས་སུ་དེ་ནི་རྡུལ་སོ་སོ་ལ་ཉེ་བའི་ཆ་དྲུག་ཏུ་འགྱུར་བའི་ཕྱིར། དེ་ནི་ཡང་དེ་ལ་ཤར་ཕྱོགས་ལ་ཉེ་བ་ལ་སོགས་པ་གི་ཆ་སོ་སོ་མེད་ནས། གང་ཤར་ཕྱོགས་ལ་ཉེ་བ་དེ་དང་ལྷོ་ཕྱོགས་ལ་ཉེ་བ་ནུབ་ཕྱོགས་ལ་ཉེ་བ་སོགས་ཐམས་ཅད་ཉེ་ས་གཅིག་རེད་དེ་ཡོད་ཟེར་ན། དྲུག་པོ་དག་ཀྱང་གོ་ས། དེ་ནས་དབུས་རྡུལ་དེ་གི་ཆ་དྲུག་པོ་ཐམས་ཅད་ཆ་སོ་སོ་མེད་ནས་གོ་ས་གཅིག་ཡིན་ན། འོ་ན་དེ་ལྟར་ན། དེ་ནི་ཁོ་རང་ཤར་ནུབ་གཅིག་ཏུ་སོང་དེ་འདྲ་རེད་གསུངས་དུས་ལས། དེ་ནི་དེ་གི་ཡང་རགས་པ་ཙམ་དུས་ལོ་ཤར་ཕྱོགས་ལ་ཉེ་བའི་གི་རྡུལ་ཟེར་རྒྱུ་གཅིག་གི། ཤར་ཕྱོགས་ཀྱི་རྡུལ་ལ་ཉེ་བའི་གི་ཆ་ཟེར་རྒྱུ་གཅིག་གཏན་ནས་མེད་གསུངས་དུས། དེ་ཤར་ཕྱོགས་ཀྱི་རྡུལ་དེ་འོ་འདྲ་འདྲ་རེད་གཅིག་རེད་གསུངས་དུས། ད་ཡོངས་སུ་རྫོགས་པ་ཕྲད་འགྲོ་དགོས་ལ་རེད། ཡོངས་སུ་རྫོགས་པ་ཕྲད་ནས་རགས་པ་ཅིག་ཙམ་འགྲོ་དུས་ནས་དེ་ནི་ཁོ་རང་ཡོངས་སུ་རྫོགས་པ་ཕྲད་དགོས་ན་གཅིག་མ་གཏོགས་འགྲོ་ས་ཡོད་ལེ་མ་རེད་དེ། ཤར་ཕྱོགས་ཀྱི་རྡུལ་དབུས་རྡུལ་དང་ཕྲད་དུས་ལོ་རྡུལ་ཕྲན་ཆ་མེད་གཅིག་ལྷོ་རྡུལ་དང་ཕྲད་དུས་ཆ་མེད་གཅིག་སོགས་རེད་འགྲོ་ནས། དེ་དེ་ལ་རྡུལ་ས་ཡ་བྱེ་བ་དུང་ཕྱུར་མང་པོ་ག་ཚོད་ཕྲད་ན་ཡང་དེ་བཞིན་དུ་རྐྱང་རྐྱང་ཡིན་དགོས་ན། དེ་ནི་གོང་བུ་རགས་པ་ཙམ་མི་ནུས་པས་ན་གོང་བུའང་རྡུལ་ཕྲན་ཙམ་དུ་འགྱུར། གོང་བུ་དེ་ནི་ཆུང་ས་ནས་བུམ་པའམ་ཡུངས་འབྲུ་ལ་སོགས་པ་ལྟ་བུ་ཡང་རྡུལ་ཕྲན་ཙམ་དུ་འགྱུར་ལ་ཆ་མེད་ཙམ་དུ་འགྱུར་ལ། ཆེ་ས་ནས་རི་རབ་ལ་སོགས་པ་ཡང་རྡུལ་ཕྲན་ཆ་མེད་ཙམ་དུ་ཐལ་བར་འགྱུར་རོ། ད་དེ་འདྲ་བྱས་འོང་དུས་རྡུལ་ཕྲན་གཅིག་ལ་གཅིག་འདུས་ཤིང་སྦྱོར་བ་མེད་ན་ནི། དེས་འདུས་པའི་ཕུང་པོ་ལ་སོགས་པའམ་རགས་པ་དངོས་པོ་གི་ཕྱི་རོལ་ཡོད་པ་དེ་ཡང་ཅི་ཞིག་ཡིན་ཏེ་མེད་ཅེས་ཕྱི་རོལ་འགོག་པའི་རིགས་པ་འདི་གསུངས་པ་ཡིན། ལུང་རིགས་མན་ངག་གིས་གྲུབ་ཟེར་རྒྱུ་གི་ནང་ནས་ད་དེ་གི་རིགས་པས་གྲུབ་ཚུལ་རེད། ད་ལུང་གི་གྲུབ་ཚུལ་ནས་མན་ངག་གི་གྲུབ་ཚུལ་ནས་མན་ངག་གིས་ཀྱང་འགྲུབ་སྟེ། རྒྱ་བོད་ཀྱི་མཁས་གྲུབ་དམ་པ། བར་མ་ཆད་པ། རིམ་པར་བརྒྱུད་པའི་མན་ངག་ཟབ་མོ་ཐམས་ཅད་ལས་ཀྱང་ཕྱི་རོལ་གྱི་སྣང་བ་ཐམས་ཅད་མེད་བཞིན་དུ་སྣང་བ་འབའ་ཞིག་ཏུ་གསུངས་ཤིང་། དེ་ལྟར་དུ། དེ་ནི་ནང་གི་རྣལ་འབྱོར་ལ་རྩེ་གཅིག་ཏུ་གཞོལ་བའི་རྣལ་འབྱོར་པ་རྣམས་ཀྱི་མྱོང་བས་ཀྱང་གྲུབ་པའི་ཕྱིར། ཉམས་མྱོང་ཚད་མས་ཀྱང་གཏན་ལ་ཕབ་ནུས་པའི་ཕྱིར་གསུངས་པ་རེད། དེའི་ཕྱིར་ན་མན་ངག་གིས་ཀྱང་ཕྱི་དོན་མེད་པར་གྲུབ། ད་ཉམས་མྱོང་ཚད་མའམ་མྱོང་བས་ཅི་འདྲའི་གྲུབ་ཡོད་ཟེར་ན། ལམ་འབྲས་ཀྱི་སྒོམ་ཆེན་ཞིག་ལ་རྩ་རླུང་གི་བྱེད་པ་ལ་བརྟེན་ནས་སྐོམ་པའི་ཉམས་བྱུང་སྟེ། དེ་ནས་ནང་གི་གཙོ་བོ་ཡི་དྭགས་ཀྱི་རྩ་ཡི་ནང་དུ་རླུང་སེམས་འདུས་པ་ལ་བརྟེན་ནས་དེ་ནས་ཁོ་རང་སྐོམ་པའི་ཉམས་བྱུང་སྟེ། ཆུ་སྣོད་དང་། ཆུ་མིག་དང་། དེ་ནས་ནང་གི་ཆུ་སྣོད་ལ་ལྟ་བའི་ཚེ་ན་སྟོང་པ་རེད། དེ་ནས་སྟོང་པ་ཉིད་དུ་སྣང་དུ་ལབ་དུ་མ་གཏོགས་ཆུ་ཡོད་པ་མི་སྣང་། དེ་ནས་འདིའི་ནང་དུ་ཆུ་གང་བླུགས་བཞག་ཡོད་པ་དེ་ནི་སྟོང་པ་ཡིན་ས་མེད། ང་འཁྲུལ་ལེ་རེད་བསམ་ནས་དེའི་ནང་དུ་རྡོ་གཅིག་ཀྱང་ཤེས་པ་ལྟ་བུ་དང་། དེ་ནས་ཕྱི་རོལ་གྱི་ཆུ་མིག་ཀྱང་དེ་ལྟར་དུ་སྣང་། ཆུ་མིག་གི་ནང་དུ་ཡང་དེ་ནས་རྩིག་པ་གཅིག་བརྩིགས། དེ་ནས་གཙང་པོ་ལྟ་དུས་གཙང་པོ་ཡང་མི་སྣང་ནས་གྲམ་པ་ཉིད་དུ་གྱུར་པའི་ཚེ་ན། གྲམ་ཐང་སྐམ་པོ་ཉིད་དུ་སྣང་བའི་ཚེ་ན། དེ་ནས་འདི་འདྲ་བ་ཡང་མི་སྲིད། ང་འཁྲུལ་པ་ཡིན་སྙམ་ནས་གཙང་པོའི་ཕ་རོལ་ཏུ་སོང་སྟེ། དེ་ནས་ཆོས་གོས་ཕ་ཁར་བཞག་ནས་ཚུར་ལོག་ནས་དེ་ནས་སྐོམ་བཞིན་དུ་ཚུར་ལོག་འོངས་ཏེ་བསྡད། གཙང་པོ་རྣམས་སུ་ཆུ་འཐུང་དུ་ཕྱིན་པས་ཆུ་མི་འདུག་ནས་ཐེ་ཚོམ་སྐྱེས་ཏེ་ཆོས་གོས་ཕ་ཁར་བཞག་ནས་ཚུར་ལོག་འོངས་ཏེ་བསྡད། སང་ཉིན་སྐོམ་སངས་པའི་རྗེས་སུ་བལྟས་པ་ན་ཆུ་རྣམས་སོ་སོའི་གནས་ན་ཇི་ལྟ་བ་བཞིན་དུ་འདུག་པས། དེ་ནས་ཆུ་ཡོད་ཡོད་ཁར་དེའི་ནང་དུ་རྡོ་བཙུགས་དེ་ལ་འདྲ་པོ། ཆུ་ཡོད་ཡོད་ཁར་དེའི་ནང་དུ་ཐོ་བཙུགས་དེ་ལ་འདྲ་པོ། དེ་ནས་གཙང་པོ་ཡང་ཆུ་ཡོད་ཡོད་ཁ་ལ་ཕ་རོལ་ཏུ་ཆོས་གོས་བཞག་བཞག་ཚར་དུས་ཕྱི་ཉིན་མོ་ཉམས་དེ་ལ་ཚུར་ཚེ་ཚར་དུས་ལ་ཆོས་གོས་ལེན་པའི་ཆེད་དུ་སྐོར་བ་བཏང་ནས་གྲུ་བཏང་ནས་འགྲོ་དགོས་པ་བྱུང་བ། སྐོར་གྲུ་བཏང་ནས་འགྲོ་དགོས་པ་བྱུང་ཟེར་བ་བཞིན་ནོ། འོ་ན་སྣ་ཚོགས་ཀྱི་སྣང་བ་འདི་རྣམས་ཇི་ལྟར་ཡིན་ཞེ་ན། འོ་ན་ཕྱི་དོན་གཏན་ནས་གྲུབ་པ་མེད་པ་ཕྱི་རོལ་གྱི་དོན་དུ་སྣང་བ་ཐམས་ཅད་སེམས་ཉིད་དེར་སྣང་བ་ཡིན་ན། སྣ་ཚོགས་ཀྱི་སྣང་བ་འདི་རྣམས་ཇི་ལྟར་ཡིན་ཞེ་ན། ཕྱི་དོན་ལྟར་དུ་སྣང་བ་འདི་རྣམས་ཇི་ལྟར་ཡིན་ཞེ་ན། འདི་དག་ནི་སེམས་ཉིད་འཁྲུལ་པའི་བག་ཆགས་བརྟས་པ་ལས་བྱུང་བའི་སྣང་བ་ཡིན་ཏེ། དཔེར་ན་རྨི་ལམ་གྱི་སྣང་བ་བཞིན་ནོ། དེ་སྐད་དུ་ཡང་ཏིང་ངེ་འཛིན་གྱི་རྒྱལ་པོ་ལས། མི་དག་རང་གི་ཁྱིམ་ན་རྨི་ལམ་བཞིན། འདོད་པའི་ཡོན་ཏན་དག་གིས་དགའ་མྱོས་ཀྱང་། ཕྱི་སའི་གནས་ནི་དེ་ཡིས་འདོད་མ་མྱོང་། དེ་ནི་རྨི་ལམ་ཡིན་པར་དེ་ཡིས་ཤེས། ཞེས་གསུངས་པ་རེད། མི་གང་དག་གིས་དེ་ནི་ཁོ་རང་རང་གི་ཁྱིམ་ན་གཉིད་དུ་ཉལ་བའི་གི་ཚེ་ན། རྨི་ལམ་གྱིས་རྨིས་ནས། དེ་ནི་དཔེར་ན་འདོད་པའི་ཡོན་ཏན་ལྔ་ལ་ལོངས་སྤྱོད་པ་ལ་སོགས་པ་དགའ་བ་ཉམས་སུ་མྱོང་བའི་རྨི་ལམ་རྨིས། དེ་ནས་རྨི་ལམ་དེ་གཉིད་དེ་ལས་སད་པའི་ཚེ་ན། དེ་ནི་ཁོ་རང་འདོད་པའི་ཡོན་ཏན་ལྔ་ཡི་དགའ་བ་ཉམས་སུ་མྱོང་བ་ལ་སོགས་པ་ཐམས་ཅད་རྨི་ལམ་ཡིན་ཟེར་རྫུན་པ་ཡིན་ཟེར་བསམ་ནས། ཧ་གོ་སོང་ནི་རེད། ཧ་གོ་དོན་དེ་གཉིད་ལས་སད་འོང་དུས་ལ་ཁོ་རང་འདོད་པའི་ཡོན་ཏན་ལྔ་པོ་གི་མྱོང་བྱ་རྒྱུ་གི་རྨི་ལམ་ནང་རྨི་དུ་འཇུག་གི་དངོས་པོ་དེ་ཚོ་གཏན་ནས་མེད་འོང་དུས་ལ་དེ་ཡི་འདོད་མ་མྱོང་ཟེར། དེ་ནས་དེ་ཡི་རྒྱུ་མཚན་གྱིས་ད་རྨི་ལམ་ཡིན་ཟེར་ངོ་མ་མེད་ཟེར་བསམ་ནས་དེ་ནི་རྨི་ལམ་ཡིན་པ་དེ་ཡིན་ཞེས། དེ་བཞིན་མཐོང་ཐོས་རིག་དང་བྱེ་བྲག་གིས། འདི་དག་ཐམས་ཅད་མི་བདེན་རྨི་ལམ་བཞིན་ཞེས་གསུངས་ཏེ། དཔེ་དེ་བཞིན་དུ་ད་ལྟ་ང་ཚོས་མིག་གིས་མཐོང་ཚད་རྣ་བས་ཐོས་ཚད། དེ་བཞིན་དུ་རྟོག་པས་དེ་ནི་སྤུ་རིས་ཕྱེ་ནས། དེ་ནི་འདུ་ཤེས་ཀྱིས་བཟུང་སྟེ་རིག་དང་རིག་ཚད་ཀྱི་དེ་ནི་བྱེ་བྲག་ཇི་སྙེད་ཤེས་པ་འདི་དག་ཐམས་ཅད་ཀྱང་མི་བདེན་པ་རྨི་ལམ་ཇི་ལྟ་བ་བཞིན་དུ་ཡིན་ནོ་ཞེས་སོ། བག་ཆགས་ཇི་ཙམ་བརྟན་ཡང་འདི་ལྟར་འཐས་ཤིང་ཡུན་རིང་བ་མི་རིགས་སོ་ཞེ་ན་ཟེར། ད་གལ་སྲིད་སེམས་ཀྱི་བག་ཆགས་ཙམ་གྱི་སྣང་བ་ཡིན་ན་རྨི་ལམ་གྱི་སྣང་བ་བཞིན་དུ་ཡིན་དགོས་ཀྱི་རེད། རྨི་ལམ་གྱི་སྣང་བ་བཞིན་དུ་ཡིན་ན་རྨི་ལམ་གྱི་སྣང་བ་དེ་ལས་ཁོ་རང་ཡུན་རིང་པོ་སྐྱེ་འོས་ལ་མ་རེད། གཉིད་ལས་སད་དུས་ཚེ་ན་ཁོ་རང་འགག་འགྲོ་རེད། དཔེ་དེ་བཞིན་དུ་ལས་ད་ལྟ་ཉིན་པར་གྱི་སྣང་བ་འདི་ཡང་གལ་སྲིད་བག་ཆགས་ཡིན་ཁ་བྱས་ན་རྨི་ལམ་བཞིན་དུ་ཡུན་རིང་འདི་འདྲ་ཅིག་ཏུ་དེ་ནས་རི་ར་བ་བྲག་ཁང་ཆེན་ལ་སོགས་པ་སྲ་མོ་འདྲ་བརྟན་པོ་འདྲ་འདི་འདྲ་ཅིག་གི་ཡུན་རིང་གི་སྣང་བ་འདི་ཡོད་པ་མི་རིགས་སོ་ཞེ་ན། ཕྱི་དོན་ཡོད་པ་ལ་མངོན་པར་ཞེན་པའི་གི་བློ་འདི་གི་དོགས་པ་དེ་ཟ་བ་ལ། ད་དེ་ནས་མི་རིགས་པ་མ་ཡིན་ཞིང་ཤིན་ཏུ་རིགས་ཏེ། ཁོ་རང་བག་ཆགས་བརྟན་པ་དང་བག་ཆགས་མི་བརྟན་པའི་སྣང་བ་གཉིས་ཡོད་རེད། བག་ཆགས་མི་བརྟན་པའི་སྣང་བ་དེ་ཁྱེད་རང་གིས་བཤད་པ་བཞིན་དུ་བསམ་པ་བཞིན་དུ་མི་བརྟན་པ་ཞིག་ཡོད་མོད་ཀྱི། བག་ཆགས་བརྟན་པའི་སྣང་བ་ལ་བརྟན་པོ་ཡང་སྣང་དུ་རུང་བ་རེད་དེ། དེ་ནི་དེ་ཡང་ཁོ་རང་བག་ཆགས་བརྟན་པ་དང་མི་བརྟན་པ་དང་བརྟན་པའི་སྣང་བ་དང་མི་བརྟན་པའི་སྣང་བ་ཟེར་རྒྱུ་དེ་ལྟོས་ཆོས་རེད་དེ་ཡོད་རེད། ལྟོས་ཆོས་ཞེས་པ་དེ་ཡང་ལྟོས་ནས་བཞག་པ་ཙམ་གྱི་ཆོས་ཙམ་མ་ཡིན་པར་ལྟོས་གྲུབ་རེད་དེ་ཡོད་རེད། ལྟོས་གྲུབ་ཡིན་ཚར་ནས་བཟུང་སྟེ། དེ་ནས་ཁོ་རང་བག་ཆགས་མི་བརྟན་པའི་སྣང་བ་ཅིག་མཐོང་ནས་བཟུང་སྟེ། དེ་ནས་ལྟོས་གྲུབ་ཀྱི་རིགས་པ་འདྲ་པོ་དེ་ཤེས་པའི་གང་ཟག་ཅིག་ཡིན་ན། དེ་ནས་ད་མི་བརྟན་པའི་སྣང་བ་འདི་རྟགས་སུ་བཀོད་ནས། དེ་ནས་དེ་ལས་ལྡོག་ཕྱོགས་སུ་བརྟན་པའི་སྣང་བ་ཅིག་ད་ལྟ་རང་གིས་མཐོང་ཡོད་ན་འདྲ་མཐོང་མེད་ན་འདྲ་དེ་བརྟན་པའི་སྣང་བ་ཅིག་ཡོད་པ་དེ་དེ་ནི་ཁོ་རང་ཐག་ཆོད་བསྡད་ཡོད་རེད། ཡང་བརྟན་པའི་སྣང་བ་མཐོང་བའི་ཚེ་ན་དེ་ལས་ལྟོས་ནས་གྲུབ་པའི་ཡང་མི་བརྟན་པའི་སྣང་བ་ཅིག་ཀྱང་དེ་ནི་རང་གིས་མཐོང་མྱོང་ཡོད་ན་འདྲ་མེད་ན་འདྲ་དེ་དེ་ནི་བརྟན་པའི་སྣང་བ་མཐོང་བ་དེ་ཉིད་རྟགས་སུ་བཀོད་ནས་མི་བརྟན་པའི་སྣང་བ་ཅིག་ཡོད་པ་ཡང་དེ་ནི་ཐག་ཆོད་བསྡད་ཡོད་རེད། དེ་ཡོད་ལུགས་ཅི་འདྲ་ཡོད་རང་གིས་རིག་མ་མྱོང་ན་དེ་ནི་ཧ་སྐྱེ་དགོས་ཏེ། མི་བརྟན་པའི་སྣང་བ་ཅིག་ཡོད་པ་དེ་དེའི་སྒོ་ནས་རྗེས་སུ་དཔག་ཐུབ་ལེ་རེད་དུས་ལས། དེ་ནི་ཁོ་རང་བརྟན་མི་བརྟན་ཟེར་གྱི་དེ་འོ་ལྟོས་ནས་གྲུབ་པ་ཡིན་དུས་ལས། གཅིག་མཐོང་བ་ཙམ་རྒྱུ་མཚན་དུ་བྱས་ནས་ཅིག་ཤོས་ཡོད་པ་དེ་ཐག་ཆོད་བསྡད་པ་ལྟ་བུ་རེད། དེ་ཡང་འཇམ་དཔལ་རྣམ་པར་འཕྲུལ་པའི་མདོ་ལས། ལྷ་ཡི་བུ་པདྨ་རྣམ་པར་རོལ་པས་འཇམ་དཔལ་ལ་སོགས་པ། འཇམ་དཔལ་ཕྱི་རོལ་གྱི་སྣང་བ་འདི་རྣམས་ཇི་ལྟར་བལྟ་བར་བྱ། འཇམ་དཔལ་གྱིས་སྨྲས་པ། སེམས་རྟོག་པའི་བག་ཆགས་བརྟས་པའི་དབང་གིས་བྱུང་བར་བལྟ་བར་བྱའོ། ལྷ་ཡི་བུ། བག་ཆགས་ཇི་ལྟར་བརྟས་ཀྱང་སྲ་ཞིང་འཐས་པ་འདི་ལྟར་སྣང་དུ་ག་ལ་རུང་། འཇམ་དཔལ་གྱིས་སྨྲས་པ། ད་རེས་ཀྱི་ཕྱི་དོན་ལ་ལྷག་པར་ཞེན་པའི་བག་ཆགས་ཀྱིས་ཞེན་པ་གིས་དྲན་འོང་རྒྱུ་དེ་ད་འདི་ར་ལ་དོགས་པ་བསལ་ནས་ལྷ་ཡི་བུ་དང་འཇམ་དཔལ་གཉིས་དྲི་བ་དྲིས་ལན་མཛད་སོང་རེད་དེ། ད་དེའི་ལན་དུ་འཇམ་དཔལ་གྱིས་སྨྲས་པ། དེ་ལྟར་སྣང་སྟེ། དཔེར་ན་གྲོང་ཁྱེར་ཝཱ་ར་ཎ་སིར་བྲམ་ཟེ་ཞིག་གིས་རང་གི་ལུས་དེ་རྟག་ཏུ་བསྒོམས་པས། དེ་ནས་དེ་ཡི་རྟག་ཏུ་ཅིག་བསྒོམ་བཞག་དུས་ལ་དེ་ལ་གསལ་སྣང་ཐོབ་པའི་ཚེ་ན་གྲོང་ཁྱེར་པ་རྣམས་ཀྱིས་ཀྱང་རྟག་ཏུ་མཐོང་ནས་བྲོས་པས། དེ་ནས་ཚང་མ་བྲོས་སོང་ལ་རྟག་བཙལ་བྱུང་ཟེར་ནས་གྲོང་ཁྱེར་སྟོང་པ་བྱུང་བ་བཞིན་ནོ། ད་དེ་བག་ཆགས་ཀྱི་དབང་གིས་དེར་སྣང་ནས་ཁོ་རང་གྲོང་ཁྱེར་པ་རྣམས་ཀྱིས་རྟག་ཏུ་དངོས་སུ་མཐོང་སྟེ་བརྟན་པའི་སྣང་བ་ལྟ་བུར་གྱུར་ནས་དེ་ནས་བྲོས་འགྲོ་ལེ་རེད་མ་གཏོགས་སྣང་བ་སེམས་མ་ཡིན་ན། དེ་ནི་ཁོ་རང་གིས་ང་རང་སྟག་ཡིན་སྙམ་དུ་ཅིག་སྒོམ་སྒོམ་སྒོམ་བསྡད་ན་ཡང་ཁོ་རང་གི་དེ་ནི་སྣང་བ་དེ་ལ་ང་རང་སྟག་གི་སྣང་བ་འདྲ་ཅིག་མ་གཏོགས་མི་གཞན་གྱིས་ལྟ་དུས་སྟག་གི་སྣང་བ་མཐོང་འགྲོ་རྒྱུ་མེད་དགོས་རྒྱུ་འདྲ་ཅིག་ཡིན་པ་ལ་ཡང་དེ་ནི་ཁོ་རང་སྣང་བ་སེམས་ཡིན་པའི་དབང་གིས་ཁོང་གིས་དེ་ལྟར་བསྒོམས་པའི་ནུས་པ་ལས་སྟག་གི་གསལ་སྣང་ཐོབ་འོང་དུས་གཞན་ངོ་ལ་ཡང་སྟག་གི་སྣང་བ་དེ་བྱུང་ནས་དེ་ནི་གྲོང་ཁྱེར་སྟོང་པ་བྱུང་བ་བཞིན་ནོ། གཞན་ངོ་ལ་སྟག་གི་སྣང་བ་བྱུང་བའི་རྒྱུ་མཚན་ཡང་ཕུགས་བཅད་བཞག་ན་ཁོ་རང་ཚོ་ལ་ཡང་དེ་རྟག་ཏུ་སྣང་དགོས་པའི་བག་ཆགས་ཀྱིས་སད་ཀྱི་ཡོད་དེ་དེའི་དབང་གིས། ཚད་མ་རིགས་པའི་གཏེར་ལས་ཀྱང་དོན་དུ་སྣང་བ་བློ་ཉིད་ཡིན། སྣང་བ་དེ་ཉིད་ཕྱི་ན་མེད། བག་ཆགས་བརྟན་དང་མི་བརྟན་ལ། དེ་ནི་རྨི་ལམ་ལྟ་ཉིན་པར་གྱི་བུམ་པ་ལྟ་བུ་ནི་བདེན་པའི་རྣམ་གཞག་དང་རྨི་ལམ་གྱི་བུམ་པ་ལྟ་བུ་ལ་ནི་རྫུན་པའི་རྣམ་གཞག་ཞེས་ཀྱིས་གསུངས་པ་ལྟར་རོ། གལ་ཏེ་ཕྱི་རོལ་གྱི་དོན་མི་བདེན་ན། སེམས་ཙམ་རྣམ་བདེན་པ་རྣམས་ཀྱིས་འདོད་པ་ལྟར། དེ་ནི་ཁས་ལེན་རིགས་པ་ཡིན་ནམ་སྙམ་ན། དེ་ནི་སེམས་ཙམ་རྣམ་བདེན་པ་རྣམས་ཀྱིས་འདོད་པ་ལྟར་དུ་ཁས་ལེན་རིགས་པ་མ་རེད་གསུངས། དེ་ནི་ལམ་འབྲས་ཀྱི་གཞུང་གཞན་ཕལ་མོ་ཆེ་གི་སྐབས་སུ་ལས། དེ་ནི་སྣང་བ་སེམས་སུ་སྒྲུབ་སྟངས་དེ། མཐའ་གཅིག་ཏུ་རྣམ་བདེན་ལྟ་བུའམ་ཡང་ན་སྣང་རྫུན་ལྟ་བུ་དེ། ཁ་ཚོན་བཅད་ནས་གསལ་པོ་གསུངས་བཞག་ནོ་གི་གཞུང་དེ་ཉུང་ཉུང་འདྲ་ཅིག་རེད་དེ་ཡོད་རེད། ད་འདི་ར་ལས། དེ་ནི་ དེ་ཡིན་ན་ཡང་གོང་འོག་བསྒྲིགས་ནས་བཅད་འོང་དུས་ད་རྣམ་རྫུན་པ་ལྟར་ཡིན་ས་གི་བསམ་ནས་ཐག་ཆོད་མིན་རེད་དེ་ཡོད་རེད། ད་དེ་འདི་ར་སི་ཁ་ཕུ་ནས་གསུངས་བཞག་དུས་ལས་རྣམ་བདེན་པ་གི་འདོད་པ་དེ་ཡང་ཕར་བཀག་མཛད་འགྲོ་ལེ་རེད་དེ། རྣམ་བདེན་པ་རྣམས་ཀྱི་འདོད་པ་ལྟར་དོན་སྣང་གི་སེམས་བདེན་པར་གྲུབ་པ་ཡིན་ནམ་སྙམ་ན། དཔེར་ན་ཕྱི་རོལ་དུ་སྣང་བའི་ཀ་བ་འདི་ཕྱི་རོལ་གྱི་སྣང་བ་ལྟར་དུ་མི་བདེན་མོད་ཀྱི། འོན་ཀྱང་སེམས་ཉིད་དེར་སྣང་བ་ཡིན་པས་ན་སེམས་ཀྱི་ངོས་ནས་དེ་ནི་ཁོ་རང་དེར་སྣང་བ་དེ་བདེན་པ་ཡིན་ཞེས་པ་ལྟ་བུ། ཕྱི་རོལ་དུ་ཀ་བ་ལྟ་བུ་ཕྱི་དོན་ལྟ་བུ་སྣང་བ་འདི་རྫུན་པ་རེད་འདུག་མ་གཏོགས་དེ་གི་སྣང་བའི་རྒྱུ་འདྲ་པོ་དེ་སེམས་རེད་འདུག་དེ་དེའི་ཆ་ནས་བདེན་པ་རེད་ཟེར་བ་འདྲ་པོ་དེ་འདྲ་ཡིན་ན་སྙམ་ན་དེ་ཡང་མ་ཡིན་ཏེ། སློབ་དཔོན་དབྱིག་གཉེན་གྱིས་གཟུང་བ་མེད་པས་དེ་འཛིན་མེད་ཅེས་དང་། ཆོས་ཀྱི་གྲགས་པས་ཀྱང་ཡུལ་མེད་པ་ཡི་ཤེས་པའང་ཤེས་པ་མེད་པའི་ཡུལ་འགའ་ཡང་མྱོང་བས་གྲུབ་པ་མ་ཡིན་པས་དེས་ན་དེ་དག་ཐ་དད་མེད་ཅེས་གསུངས་ཤིང་། སློབ་དཔོན་དབྱིག་གཉེན་གྱིས་གཟུང་བ་མེད་པས་དེ་འཛིན་མེད་ཟེར། སེམས་ལྟར་དུ་བདེན་ཞེས་པའི་གི་ཡུལ་ཅན་གྱི་འཛིན་པ་ཡང་བདེན་པ་མ་ཡིན་ཏེ། གཟུང་བ་ལ་ལྟོས་ནས་འཛིན་པ་ཞེས་བཞག་དགོས་ཤིང་། གཟུང་བ་ཡོད་པ་ལ་དེ་ནི་དེ་འཛིན་པའི་འཛིན་པ་དེ་ཡོད་དགོས་ཀྱི་ཡིན་ཀྱང་། གཟུང་བ་མེད་ན་དེ་འཛིན་པའི་འཛིན་པ་དེ་ཡང་མི་འགྲུབ་པའི་ཕྱིར། ཆོས་ཀྱི་གྲགས་པས་ཡུལ་མེད་པ་ཡི་ཤེས་པའམ། ཤེས་པ་མེད་པའི་ཡུལ་འགའ་ཡང་ཟེར། ཡུལ་དང་ཡུལ་ཅན་ནི་ཕན་ཚུན་ལྟོས་ནས་བཞག་དགོས་པས་ན་ཡུལ་མེད་པའི་ཤེས་པ་མི་སྲིད། ཤེས་པ་མེད་པའི་ཡུལ་ཅན་གྱི་ཤེས་པ་མེད་པའི་དེའི་ཡུལ་ཡང་མི་སྲིད་པས་ན་མྱོང་བས་གྲུབ་པ་མ་ཡིན་པས། དེས་ན་དེ་དག་ཐ་དད་མེད་ཅེས་གསུངས་ཤིང་། ཡུལ་ཡུལ་ཅན་ཐ་དད་མེད་ཅེས་གསུངས་ཤིང་། འཇུག་པ་ལས་ཀྱང་། མདོར་ན་ཇི་ལྟར་ཤེས་བྱ་མེད་དེ་བཞིན། བློ་ཡང་མེད་ཀྱི་དོན་ནི་ངེས་པར་གྱིས། ཞེས་གསུངས་པས་ན་གཟུང་བའི་ཡུལ་མ་གྲུབ་པ་ཉིད་ཀྱིས་ཡུལ་ཅན་གྱི་སེམས་ཀྱང་མ་གྲུབ་སྟེ། ཡུལ་དང་ཡུལ་ཅན་ཕན་ཚུན་བརྟེན་ནས་བཞག་པ་ཡིན་པའི་ཕྱིར་དང་། ལྟོས་ནས་བཞག་པ་ཡིན་པའི་ཕྱིར་དང་། ལྟོས་ནས་གྲུབ་པ་ནི་དོན་ལ་མ་གྲུབ་པའི་སྒྲུབ་བྱེད་ཉིད་ཡིན་པའི་ཕྱིར་རོ། ཕན་ཚུན་དོན་ལ་བརྟེན་པའི་གྲུབ་པ་ནི་གྲུབ་སྨྲ་ཉིད་ཀྱི་དམ་པ་རྣམས་ཀྱིས་གསུངས་ཞེས་པ་སྟེ། དེ་སྐད་དུ་ཡང་འཇུག་པ་ལས། འདི་ལ་ལྟོས་ནས་འདི་གྲུབ། འདི་ལ་བརྟེན་ནས་འདི་བཞག་ཞེས་བྱ་བའི་གི་ལྟོས་བརྟེན་ནས་འབྱུང་བ་དང་། དེ་ནི་ཕན་ཚུན་ལྟོས་ནས་བཞག་པའི་གི་སྒོ་ནས་ཕན་ཚུན་དོན་ལ་ལྟོས་པའི་གྲུབ་པ་དེ་ནི་དོན་དུ་གྲུབ་པ་མིན་ཞེས་དམ་པ་རྣམས་ཀྱིས་གསུངས། དཔེར་ན་མདུང་ཆེན་གཉིས་ཕན་ཚུན་དེ་ནས་བརྟེན་རེས་བྱས་ནས་ནམ་མཁའ་ལས་ལྷུང་བཞག་དུས་གང་རུང་གཅིག་མེད་ན་ཅིག་ཤོས་འགྱེལ་བ་ཇི་ལྟ་བ་བཞིན་དུ་ཕན་ཚུན་གྱི་དོན་ལ་ལྟོས་ནས་གྲུབ་ཚར་ནས་བཟུང་སྟེ། གཅིག་མ་གྲུབ་ན་ཅིག་ཤོས་ཀྱང་མི་འགྲུབ་པས་ན་དེ་ནི་ཁོ་རང་དོན་དུ་མ་གྲུབ་པའི་རྟགས་ཆེ་ཤོས་དེ་རེད་དེ་ཡོད་ལ་རེད། དེ་ནས་རིགས་པས་དཔྱད་ན་དང་པོ་གཅིག་དེ་གྲུབ་མི་སྲིད། དེ་གྲུབ་མི་སྲིད་པས་ན་ཅིག་ཤོས་ཡང་འགྲུབ་མི་སྲིད་པས། དེ་གཅིག་སྔ་བ་གྲུབ་ཟེར་རྒྱུ་ཅིག་ཡོད་མི་སྲིད། དེ་མེད་ཚར་ནས་བཟུང་སྟེ་དེའི་རྗེས་མ་ཅིག་ཤོས་དེ་ཡང་གྲུབ་མི་སྲིད་དུས་ལས་དེ་མ་གྲུབ་པ་རེད་དེ་ཡོད་ལ་རེད། འོན་ཀྱང་འཁྲུལ་སྣང་གི་ངོ་ལ་བརྟེན་ནས་གྲུབ་རུང་བ་ཙམ་རེད་དུས་ལས་གྲུབ་སྨྲ་ཉིད་ཀྱི་དམ་པ་རྣམས་ཀྱིས་གསུངས་ཞེས། དེས་ན་གཟུང་བ་དང་འཛིན་པ་གཉིས་ནི་ཐོག་མ་མེད་པ་ནས་གཉིས་སུ་སྣང་བ་གོམས་པའི་དབང་གིས་མེད་བཞིན་དུ་སྣང་བ། གདུགས་ནམ་མཁའ་ལ་ཤར་བའི་གྲིབ་མ་ས་ལ་བབས་པ་བཞིན་དུ་དེ་ནི་མེད་བཞིན་དུ་སྣང་བ་ཁོ་ནར་ཟད་དོ་སྙམ་དུ་ཤེས་པར་བྱའོ། དེ་ནས་གཟུང་འཛིན་གྱི་སྣང་བ་འདི་དག་རྣམ་བདེན་པ་གོ་དེ་རྫུན་པ་ཡིན་པ་ནི་ཤེས་ནས་ཤོད་ལེ་རེད་དེ། འོན་ཀྱང་གཟུང་འཛིན་ལྟར་དུ་སྣང་བ་དེ་རྫུན་པ་རེད་མ་གཏོགས་སྣང་ཙམ་དེ་ཉིད་དེ་ནི་ཤེས་པ་རེད་འདུག་དེ་བདེན་པ་ཡིན་ཟེར་བ་འདྲ་པོ་ད་དེ་འདྲ་ཅིག་ཤེས་འདུག་ཤོད་ལེ་རེད། དེ་ནི་དེ་ཡིན་དུས་ལས་སྣང་ཙམ་དེ་ཉིད་ཤེས་པ་ཡིན་པས་བདེན་པ་ཡིན་སྙམ་དུ་བསམ་དུ་གྱུར་འདྲ་པོ་དེ་ཡང་དེ་ནི་འདིར་གཟུང་བ་མེད་པས་དེ་འཛིན་མེད་ཞེས་པ་ལ་སོགས་པའི་སྒོ་ནས་བཀག་སྟེ། གཟུང་འཛིན་གྱི་དེ་ནི་ཁོ་རང་གཟུང་འཛིན་གཞི་མེད་རྩ་བྲལ་འདྲ་པོ་ཅིག་གི་རང་བཞིན་དུ་གཏན་ལ་ཕབ་རྒྱུ་རེད་དེ་ཤེས་པར་བྱའོ། དེ་ལྟར་ན་གཞི་མེད་ཟེར་དུས་བག་ཆགས་ཀྱི་སྒོ་ནས་སྣང་བ་མ་ཡིན་ཞེས་པའི་གི་དོན་ཀྱང་མ་ཡིན་པ། དེ་ནི་ཁོ་རང་གཟུང་བ་དང་འཛིན་པ་གཉིས་པོ་དེ་སྟོང་པ་ཉིད་དུ་གཏན་ལ་ཕབ། དེ་ནང་སེམས་དང་ཕྱི་ཡུལ་གང་གི་ལྟར་དུ་ཡང་མི་བདེན་པ་བག་ཆགས་ཀྱི་དབང་གིས་འཁྲུལ་སྣང་ཤར་བ་ཡིན་པ་དེ་གཏན་ལ་ཕབ་འགྲོ་རེད། རྣམ་རྫུན་པ། དེ་ལྟར་ན་གཟུང་འཛིན་གཉིས་ཀྱིས་སྟོང་པའི་ཤེས་པ་རང་རིག་རང་རིག་ཅིང་རང་གསལ་བ་ཙམ། ཤེལ་སྒོང་དྭངས་པ་ལྟ་བུ་དེ་ཉིད་རྣལ་འབྱོར་དབང་ཕྱུག་གི་རྩ་བ་སེམས་ཀྱི་མཚན་ཉིད་ཅེས་བཤད་པ་སྟེ། ད་འདི་སེམས་ཙམ་རྣམ་རྫུན་པ་རྣམས་ཀྱི་གཟུང་འཛིན་གཉིས་སྟོང་གི་ཤེས་པ་ཤེལ་སྒོང་གཡའ་དག་པ་ལྟ་བུ་ཞིག་དེ་ནི་ཁོ་རང་ཡུལ་མཐར་ཐུག་གི་གནས་ལུགས་དེ་ད་དེ་འདྲ་ཅིག་ཡིན་ཟེར་ནས་བཤད་འདུག་ཤོད་ལ་རེད། རྣམ་བདེན་པ་གི་དེ་ནི་ཁོ་རང་གཟུང་བ་དང་འཛིན་པ་སྣང་ཙམ་གཉིས་པོ་དེ་སེམས་ཡིན་ཟེར་རྒྱུ་དེ་མ་གཏོགས་ཡང་གཟུང་འཛིན་གཉིས་བྲལ་གྱི་ཤེས་པ་གཉིས་སྟོང་གི་ཤེས་པ་ཅིག་ཁས་མི་ལེན་པ་མ་རེད། དེ་ནི་གཟུང་འཛིན་དུ་སྣང་བ་ཙམ་དེ་སེམས་ཡིན་ཟེར་འདུག་ཤོད་རེད། གཟུང་འཛིན་དུ་སྣང་བ་ཙམ་དེ་སེམས་ཡིན་ཟེར་འདུག་ཤོད་ཡོད་ན་ཡང་དེ་ནི་དེ་ཁོ་འཁྲུལ་པའི་བག་ཆགས་ཀྱི་དབང་གིས་སེམས་ཉིད་དེ་དང་དེ་ལྟ་བུ་སྣང་བ་ཙམ་ཞིག་ཡིན་ཟེར་འདུག་ཤོད་རེད། མ་འཁྲུལ་བ་དེ་ནི་རང་རིག་གིས་གསལ་བ་རང་རིག་རང་གསལ་ཤེལ་སྒོང་གཡའ་དག་པ་ལྟ་བུ་ཞིག་ཡིན་དགོས་ལ་རེད། དེ་ཡིན་ན་ཡང་འདི་རྣམ་རྫུན་པ་ལྟར་དུ་གཏན་ལ་ཕབ་སོ་རེད་དེ། རྣལ་འབྱོར་དབང་ཕྱུག་འབུར་བ་པ་གི་རྩ་བ་སེམས་ཀྱི་མཚན་ཉིད་ཞེས་རྩ་བ་གཏན་ལ་ཕབ་རྒྱུ་གི་ད་རྩ་བ་སེམས་ཀྱི་མཚན་ཉིད་ཟེར་རྒྱུ་དེ་གཟུང་འཛིན་གཉིས་སྟོང་གི་ཤེས་པ་རང་རིག་རང་གསལ་ཤེལ་སྒོང་དྭངས་པ་ལྟ་བུ་དེ་ལ་ཡང་ངོས་བཟུང་དགོས་རེད། དེ་ལ་འཁོར་ལོ་ཐ་མ་དགོངས་འགྲེལ་དང་བཅས་པ་ལས་ཆོས་ཀྱི་དབྱིངས་ཞེས་བྱ་བཏགས་ཏེ་ཟེར། འཁོར་ལོ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་ཀྱི་འཁོར་ལོ་གི་སྐབས་སུ་ལས། དེ་ནས་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་དང་ཆོས་ཀྱི་དབྱིངས་དང་དེ་བཞིན་དུ་ཀུན་གཞི་དང་། དེ་ནས་གསལ་རིག་ཞེས་པ་ལ་སོགས་པ་སེམས་ཀྱི་གནས་ལུགས་ཞེས་པ་ལ་སོགས་པ་དེ་སོགས་མིང་གི་རྣམ་གྲངས་བྱས་ནས་མདོ་སོ་སོ་ལས་མང་པོ་ཅིག་གསུངས་བཞག་ཡོད་དུས་ལས། དེ་ནས་ད་ལྟ་ཇོ་ནང་ལ་སོགས་པའི་བདེ་གཤེགས་སྙིང་པོ་སྟོན་པའི་མདོ་10། ངེས་དོན་གྱི་མདོ་10་ཞེས་སོགས་བཤད་པ་ལྟ་བུ། ད་དེ་འདྲ་མང་པོ་ཅིག་མདོ་མང་པོ་ཅིག་གི་སྐབས་སུ་བཀའ་ཐ་མའི་སྐབས་སུ་གསུངས་བཞག་ཅིག་ཡིན་དུས། ད་དེ་ཚོའི་སྐབས་ཁ་ཅིག་ཏུ་ཆོས་ཀྱི་དབྱིངས་ཞེས་བྱ་བཏགས་ཏེ། ཆོས་མངོན་པའི་མདོ་ལས། ཐོག་མ་མེད་པའི་དུས་ཀྱི་དབྱིངས། ཆོས་རྣམས་ཀུན་གྱི་གནས་ཡིན་ཏེ། དེ་ཡོད་པས་ན་འགྲོ་ཀུན་དང་། མྱ་ངན་འདས་པ་ཐོབ་པར་འགྱུར་ཞེས། ཐོག་མ་མེད་པའི་དུས་ཅན་གྱི་དབྱིངས་ཟེར་ན། དེ་ནས་ཆོས་ཀྱི་དབྱིངས་ཞེས་པའི་གོ་དོན་ཞིག་ལས། དབྱིངས་དེ་འོག་ཏུ་བཤད་མྱོང་བཞིན་དུ་དྷརྨ་དྷཱ་ཏུ་སྟེ། དྷཱ་ཏུ་སྟེ་རྒྱུ་ལ་འཇུག་པའི་དབང་དུ་བྱས་ནས་དེ་ནས་དབྱིངས་ཞེས་སྨོས་པ་རེད། དེ་ནི་ཆོས་རྣམས་ཀུན་གྱི་གནས་སམ་གཞིའམ་རྒྱུ་ཡིན་ཏེ། དེ་འདྲ་གི་ཆོས་རྣམས་ཀུན་གྱི་གནས་སམ་གཞིའམ་རྒྱུར་གྱུར་པའི་གི་དབྱིངས་དེ་ཡོད་པས་ན། དེ་འགྲོ་བ་ཀུན་དང་མྱ་ངན་ལས་འདས་པ་འབྱུང་བར་འགྱུར་ཞེས་གསུངས་པ་རེད། དེ་འདི་འདྲའི་གི་དབྱིངས་ཟེར་རྒྱུ་དེ་དགག་བྱ་བཅད་ཙམ་གྱི་མེད་དགག་གི་དབང་དུ་བྱས་ཏེ་གོ་བ་ལེན་ན། དེ་ནི་ཆོས་རྣམས་ཀུན་གྱི་གནས་ཡིན་ཏེ། དེ་ཡོད་པས་ན་འགྲོ་ཀུན་དང་མྱ་ངན་འདས་པ་འབྱུང་བར་འགྱུར་ཟེར་རྒྱུ་དེ། དེ་ནི་བཤད་ཐབས་ཇི་མ་ཇི་བཞིན་གྱི་བཤད་ཐབས་གཏན་ནས་མེད་འགྲོ་ལེ་རེད། དུས་ལས་འདི་འདྲའི་དབྱིངས་དེ་ཤེས་པ་རང་རིག་རང་གསལ་ཤེལ་སྒོང་གཡའ་དག་པ་ལྟ་བུ་ཞིག་ཡོད་རྒྱུ་དེ་ལ་ངོས་བཟུང་ནས་གསུང་དགོས་ལེ་རེད་གསུངས་པའི་དོན་རེད། མདོ་སྡེ་རྒྱན་ལས་ཀྱང་། སེམས་ལས་གཞན་མེད་པར་ནི་བློས་རིག་ནས། དེ་ནི་སེམས་ཀྱང་མེད་པ་ཉིད་དུ་རྟོགས། དང་པོ་སེམས་ལས་གཞན་མེད་པར་བློས་རིག་ནས་ཟེར། གནས་དོན་ལུས་གསུམ་གྱི་སྣང་བ་རྣམས་སེམས་ལས་གཞན་མེད་པར་བློས་རིག་ནས། དེ་ནི་སེམས་དེ་ཉིད་ཀྱང་མེད་པའམ་སྟོང་པ་ཉིད་དུ་རྟོགས། བློ་དང་ལྡན་པས་གཉིས་པོ་མེད་རིག་ནས། གཟུང་བ་དང་འཛིན་པའམ་ཡུལ་དང་ཡུལ་ཅན་གཉིས་པོ་མེད་པར་རིག་ནས། དེ་མི་ལྡན་པའི་ཆོས་ཀྱི་དབྱིངས་ལ་གནས་ཞེས། དེ་ནས་གཉིས་དང་བྲལ་བ། ཡུལ་དང་ཡུལ་ཅན་གཉིས་ཀྱིས་སྟོང་པའི་ཆོས་ཀྱི་དབྱིངས་ལ་གནས་ཞེས་བཤད་འོང་དུས། གཟུང་འཛིན་གཉིས་སྟོང་གི་ཤེས་པ་ཤེལ་སྒོང་དག་པ་ལྟ་བུ་དེ་ལ་ཆོས་ཀྱི་དབྱིངས་ཟེར་ངོས་བཟུང་དགོས་རེད་གསུངས་པའི་དོན་རེད། ཆོས་ཀྱི་དབྱིངས་ལ་གནས་ཞེས་སོ། དེ་ལ་ཆོས་ཀྱི་དབྱིངས་ནི་དྷརྨ་དྷཱ་ཏུ་སྟེ། དྷཱ་ཏུ་ནི་རྒྱུའམ་དབྱིངས་སམ་ཁམས་རྣམས་ལ་འཇུག་པ་ལས་འདིར་ནི་རྒྱུ་སྟེ་གསུངས། འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་རྒྱུ་བྱེད་པའི་ཤེས་པ་གསལ་རིག་གི་ཆ་དེ་ལ་བཞག་པ་ཡིན་ཏེ། ཀུན་གཞི་རྣམ་པར་ཤེས་པའོ། གཟུང་འཛིན་གཉིས་སྟོང་གི་ཀུན་གཞི་རྣམ་པར་ཤེས་པ་རང་རིག་རང་གསལ་བ་ཤེལ་སྒོང་དག་པ་ལྟ་བུ་དེ། དེ་ཀུན་ཏུ་ཡང་རྡོ་རྗེ་གུར་གྱི་རྒྱུད་ལས། ཆོས་ཀྱི་དབྱིངས་ནི་མཆོག་ཏུ་ཞི། འདིར་ནི་རིན་ཆེན་སེམས་སུ་བརྗོད། འདོད་དོན་འབྲས་བུ་རབ་སྟེར་བ། སེམས་ཀྱི་དེ་ཉིད་རང་བཞིན་དག་ཅེས་སོ། དེ་ཉིད་ལ་སེམས་རང་བཞིན་གྱིས་འོད་གསལ་བ་ཞེས་ཀྱང་བྱ་སྟེ་གསུངས། དེ་ནི་སྐྱེས་མ་ཐག་པའི་ཀུན་གཞི་རྣམ་ཤེས་དེ་ཉིད་ལ་སེམས་ཀྱི་རང་བཞིན་འོད་གསལ་ཟེར་ནས་མིང་བཏགས་ཆོག་རེད། དེ་ཡིན་ཏེ་8000་པ་ལས། སེམས་ནི་སེམས་མ་མཆིས་པ་སྟེ། སེམས་ཀྱི་རང་བཞིན་ནི་འོད་གསལ་བའོ་ཞེས་གསུངས་སོ་རེད། ད་འོད་གསལ་བའོ་ཟེར་རྒྱུ་འདི་གསང་སྔགས་ཀྱི་རྒྱུད་སྡེ་དུ་ད་མདོ་མཚན་ཉིད་ཐེག་པའི་སྐབས་ཡིན་ནའོ། ད་གསང་སྔགས་འདིའི་སྐབས་སུ་གཙོ་བོ་ལམ་གྱི་གཞི་ལྟར་བཤད་པའི་སྐབས་སུ་འོད་གསལ་ཟེར་རྒྱུ་དེ་ཀུན་གཞི་གསལ་ཆ་དེ་ལ་ངོས་བཟུང་། གཟུང་འཛིན་གཉིས་སྟོང་གི་ཀུན་གཞི་གསལ་ཆ་དེ་ལ་ངོས་བཟུང་མཛད་གསུང་རྒྱུ་དེ་འདྲ་ཡིན་ནི་རེད། དེ་ནི་གཞན་དང་གཞན་དག་གི་སྐབས་སུ་དང་གསང་སྔགས་ཀྱི་སྐབས་སུ་ད་དེ་འདྲའི་ངོས་བཟུང་དུ་རྒྱུ་མང་པོ་ཡོད་ལེ་རེད། དེ་ཡིན་ཀྱང་དེ་ནི་སྔ་མོ་ལྷ་ས་ནས་དེ་ནི་བཀའ་འགྱུར་བཅོས་བཞག་རེད་ཟེར་དུས་དེ་དུས་དེ་གི་བཅོས་བཞག་མོ་གི་8000་ནང་དུ་ར་ལས་སྔ་མོ་ཅི་འདྲ་མཛད་ཡོད་ད་རེད་ཟེར་དུས། སེམས་ནི་སེམས་མ་མཆིས་པ་སྟེ། སེམས་ཀྱི་རང་བཞིན་ནི་སྟོང་པ་ཉིད་དོ་ཟེར་བཞག་རེད། འོད་གསལ་ཟེར་དུས་དེ་ནི་དེའི་བློ་ཡུལ་དུ་མ་ཤོང་ནས། དེ་ནི་གོ་རྒྱུ་དེ་ད་སྟོང་པ་ཉིད་རེད། དགག་བྱ་བཅད་ཙམ་གྱི་མེད་དགག་དེ་ལ་གོ་རྒྱུ་མཛད་ནས། ད་དེ་སྟོང་པ་ཉིད་ཞེས་པའི་གི་མཚོན་ན་ཡང་ཆེད་དུ་མ་གཏོགས་འོད་གསལ་ཞེས་པའི་དེ་ནི་དོན་ནི་གོ་རྒྱུ་ནི་གཅིག་པ་རེད་དགོངས་ནས། དེ་ནི་སེམས་ཀྱི་རང་བཞིན་ནི་སྟོང་པ་ཉིད་དོ་ཞེས་བཅོས་བཞག་ཡོད་ད་ལེ། དེ་ནི་ཡིན་ན་ཡང་ད་འདི་ར་བཤད་སྟངས་བྱས་ན། དེ་ནི་སེམས་ཀྱི་རང་བཞིན་ནི་སྟོང་པ་ཉིད་དོ་ཞེས་བཤད་བཞག་ག་བྱེད་དོ། དེ་ནི་ད་རེས་གཟུང་འཛིན་གཉིས་སྟོང་གི་ཤེས་པ་དེ་ལ་གོ་རྒྱུ་མེད་མི་རེད་འགྲོ་ཞེས་འགི་དུས་ལས་དེ་གཏན་ནས་འགྲིག་ཡོད་ལེ་མ་རེད། དེ་ནི་སེམས་ཀྱི་རང་བཞིན་ནི་ངེས་པར་དུ་སེམས་ཀྱི་རང་བཞིན་ནི་འོད་གསལ་བའོ་ཞེས་གོ་རེད་དུ་མ་གཏོགས་དགག་བྱ་བཅད་ཙམ་གྱི་མེད་དགག་གི་སྟོང་ཉིད་དེ་ལ་གོ་རྒྱུ་རེད་ཡོད་ལེ་མ་རེད་ཞེས། སེམས་དེ་ཡི་རང་བཞིན་ཤེས་ན། འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་རང་བཞིན་ཤེས་པར་འགྱུར་ཏེ། དེ་ནས་འདི་ཡང་མཐར་ཐུག་གི་སྟོང་ཉིད་གཏན་ལ་ཕབ་པའི་དབང་དུ་བྱས་ནས་འདི་འདྲ་གསུངས་ལེ་མ་རེད་དེ། དེ་ནི་ཁོ་རང་རྩ་བ་སེམས་ཀྱི་མཚན་ཉིད་ངོས་བཟུང་བའི་དབང་དུ་བྱས་ནས་ད་འདི་འདྲ་བྱས་ནས་གསུངས་ཀྱི་ཡོད་ལེ་རེད། དེ་ནས་དེང་སང་གི་དགེ་རྒན་འདྲ་པོ་དེ་འདྲ་གི་དེབ་འདྲ་པོ་བརྩམས་འོང་དུས་བོད་སྔ་རབས་པ་གི་དབུ་མ་བཤད་སྟངས་དེ། མཐར་ཐུག་གི་དེ་ནས་གནས་ལུགས་དོན་དམ་དེ་མ་ཡིན་དགག་ཏུ་ཁས་ལེན་ནི་རེད་གསུང་རྒྱུ་འདྲ་པོ་འདུག། དེ་ནས་དགེ་ལུགས་ཀྱི་མེད་དགག་ཏུ་ཁས་ལེན་ལེ་རེད་ཟེར་རྒྱུ་འདྲ་པོ་དེ་འདྲ་བཤད་གི། དེ་ནས་དེ་ཚོ་གི་འཁྲུལ་གཞི་ཡང་ད་འདི་འདྲ་པོ་མཐར་ཐུག་གི་གནས་ལུགས་སྟོང་པ་ཉིད་དེ་གཏན་ལ་ཕབ་པའི་དབང་དུ་བྱས་ནས་གསུངས་བཞག་ཡོད་སྣང་བཤད་ནས་བཤད་སོང་ལེ་ཨེ་ཡིན་མ་གཏོགས། དེ་ནས་སྤྱིར་བཏང་གི་ཀུན་མཁྱེན་བསོད་ནམས་སེང་གེ་ལ་སོགས་པ་དེ་ཚོ་གི་དབུ་མའི་གཞུང་ལུགས་ཀྱི་ནང་དུ་མཐར་ཐུག་གི་དོན་དམ་མ་ཡིན་དགག་ཡིན་ཟེར་ནས་གསུངས་བཞག་ས་ཅིག་ག་རེ་ཉུང་ཉུང་མ་ཤར་མི་འདྲ། སེམས་དེ་ཡི་རང་བཞིན་ཤེས་ན་འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་རང་བཞིན་ཤེས་པར་འགྱུར་ཏེ། རྣམ་སྣང་མངོན་བྱང་ལས། སངས་རྒྱས་ཀུན་གྱི་ཏིང་ངེ་འཛིན། སྟོང་པ་ཉིད་ཀྱི་རྒྱལ་བས་བཤད། དེ་ནི་སེམས་ཡོངས་ཤེས་པ་ལ། ཐོབ་པར་འགྱུར་གྱི་གཞན་ལས་མིན། ཞེས་དང་། དཀོན་མཆོག་སྤྲིན་ལས། སེམས་ནི་ཆོས་ཐམས་ཅད་ཀྱི་སྔོན་དུ་འགྲོ་བ་སྟེ། སེམས་ཡོངས་སུ་ཤེས་ན་ཆོས་ཐམས་ཅད་ཡོངས་སུ་ཤེས་པར་འགྱུར་རོ་ཞེས་དང་། དོ་ཧ་ལས་ཀྱང་ས་ར་ཧ་པས། སེམས་ཉིད་གཅིག་པུ་ཀུན་གྱི་ས་བོན་ཏེ། གང་ལ་སྲིད་དང་མྱ་ངན་འདས་འཕྲོ་བ། འདོད་པའི་འབྲས་བུ་སྟེར་བར་བྱེད་པ་ཡི། ཡིད་བཞིན་ནོར་འདྲའི་སེམས་ལ་ཕྱག་འཚལ་ལོ། གསུངས་སོ་ཟེར། ད་ལུང་དེ་ཚོ་ཐམས་ཅད་སྔ་མ་གཟུང་འཛིན་གཉིས་སྟོང་གི་ཤེས་པ་དེ་ལ་བཤད་ན་དེ་ནི་འགྲིག་འདུག་གོ། དེས་ན་འཁོར་འདས་བདེ་སྡུག་ཐམས་ཅད་ཀྱི་རྩ་བ་རང་གི་སེམས་རང་རིག་རང་རིག་ཅིང་རང་གསལ་ཙམ་འདི་ཉིད་ཡིན་པ་ཤེས་པ། རང་རིག་རང་གསལ་ཙམ་འདི་ཉིད་ཡིན་པ་ཤེས་པར་བྱས་ལ། སེམས་ཉིད་འཁྲུལ་པའི་དབང་གིས་གཟུང་འཛིན་སྣ་ཚོགས་སུ་སྣང་བ་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། གཟུང་བ་རང་བཞིན་གྱིས་མ་གྲུབ། འཛིན་པ་རང་བཞིན་གྱིས་མ་གྲུབ་པར་ཤེས་པའི་ངེས་ཤེས་དང་མ་བྲལ་བའི་ངང་ནས། རིག་པ་གསལ་བར་སྣང་བ་དེ་ཉིད་ཀྱི་རང་མདངས་ལ་རྒྱན་གྱིས་བཏགས་ཏེ། གཟུང་འཛིན་གཉིས་ཀྱིས་སྟོང་པའི་རང་རིག་རང་གསལ་གྱི་ཐོག་ཏུ་བཞག་ནས། དེ་ནས་རང་མདངས་ལ་རྒྱན་གྱིས་བཏགས། དེའི་ངང་དུ་རྣམ་རྟོག་ཐོལ་སྐྱེས་རྦད་ཆོད་བྱས་ལ་ཟེར། རྣམ་རྟོག་ཐོལ་གྱིས་བྱུང་ན་ཡང་གོང་དུ་བཤད་པ་བཞིན་དུ། དེ་གའི་ངང་བསྐྱངས་ཏེ་ཐོལ་སྐྱེས་རྦད་ཆོད་བྱས་ལ་རིག་པ་བསྐྱོན་ཏེ། དེ་ནི་ཁོ་རང་རང་རིག་རང་གསལ་གྱི་གསལ་བའི་ངར་བསྐྱེད་ཅིང་བསྒོམས་པས། མཉམ་བཞག་ཏུ་སེམས་གསལ་རིག་ཏུ་ཡེ་རེ་ཉམས་སུ་མྱོང་ཞིང་། རྗེས་ཐོབ་ཏུ་དྲན་པ་གསལ་པོ་ཁྱད་པར་ཅན་སྐྱེ་བར་འགྱུར་རོ། དེ་ནི་མཉམ་བཞག་ཏུ་དེ་ནི་ཁོ་རང་གསལ་སྟོང་གི་ཏིང་ངེ་འཛིན་ཇི་ཙམ་བརྟན་ན། རྗེས་ཐོབ་ཏུ་དེ་ནི་ཁོ་རང་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་མེ་ལྟར་འབར་བར་འགྱུར་བ་གསུངས་པ་ལྟ་བུ་ཡིན་དུས་ལས། རྗེས་ཐོབ་ཏུ་དྲན་པ་གསལ་པོ་ཁྱད་པར་ཅན་སྐྱེ་བར་འགྱུར་རོ། དེ་དག་གིས་ནི་རྣལ་འབྱོར་སྤྱོད་པ་པ་རྣམས་དང་ཐུན་མོང་བའི་དེ་ཁོ་ན་ཉིད་བརྗོད་ཚུལ་གྱི་རིམ་པ་སྟེ། དེ་ནི་སྣང་བ་སེམས་སྒྲུབ་ཀྱང་གཙོ་བོ་འདི་ལ་ཕུག་གཏུགས་ནས་སེམས་སྒྲུབ་བྱེད་དགོས་དུས། དེ་ནི་རྣལ་འབྱོར་སྤྱོད་པ་པ་སེམས་ཙམ་པ་རྣམས་དང་ཐུན་མོང་བའི་དེ་ཁོ་ན་ཉིད་སྒོམ་ཚུལ་གྱི་རིམ་པ་སྟེ། ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་ལས། གཟུང་དང་འཛིན་པ་ལས་གྲོལ་བའི། རྣམ་པར་ཤེས་པ་དོན་དམ་ཡོད། རྣལ་འབྱོར་སྤྱོད་ཡུལ་རྒྱ་མཚོ་ཡི། ཕ་རོལ་ཕྱིན་རྣམས་དེ་སྐད་འགྲོ། ཅེས་སོ། དེ་ནི་གཟུང་འཛིན་གཉིས་སྟོང་གི་ཤེས་པ་དོན་དམ་དུ་ཡོད་པ་ལྟར་དུ། རྣལ་འབྱོར་སྤྱོད་པ་པ་རྣམས་ཀྱིས་དེ་སྐད་བཤད་ལེ་རེད་ཞེས་གསུངས་པ་ལྟར་བྱས་ནས། དེའི་དབང་དུ་བྱས་ནས་བཤད་ཡོད་ཅེས་སོ། ད་གཉིས་པ་མཐའ་བྲལ་ལ་བློ་བཞག་པ་ནི་ཞེས་པ་སྟེ། དེ་འདྲ་བའི་གཟུང་འཛིན་གཉིས་སྟོང་གི་ཤེས་པ་དེ་ཡང་དེ་ནི་སྟོང་ཉིད་དུ་གཏན་ལ་ཕབ་ནས་མཐའ་བྲལ་དུ་སྒོམ་དགོས་པས་ན། དེ་ལ་བློ་བཞག་པའི་ཚུལ་ནི། འོ་ན་གཉིས་སྟོང་གི་ཤེས་པ། སེམས་ཙམ་རྣམ་རྫུན་པ་རྣམས་ཀྱིས་འདོད་པ་ལྟ་བུ་གཉིས་སྟོང་གི་ཤེས་པ་དེ། བདེན་པའི་དངོས་པོར་གྲུབ་པ་ཞིག་ཡིན་ནམ་ཞེ་ན། དེ་ནི་མ་ཡིན་ཏེ། དགག་བྱ་གཟུང་འཛིན་གཉིས་མ་གྲུབ་པས་ན། དེ་བཀག་པའི་གཉིས་སྟོང་གི་ཤེས་པ་ཉིད་ཀྱང་བདེན་པར་ཡོད་པ་མི་འགྲུབ་སྟེ་གསུངས། དེ་ཡོད་ན་ཡོད་པར་གང་གིས་ཤེས། དང་པོ་གཟུང་བ་དང་འཛིན་པ་གཉིས་པོ་དེ་གྲུབ་ཡོད་ན། དེ་ནི་ཁོ་རང་གཟུང་འཛིན་གཉིས་ལ་ལྟོས་ནས། དེ་གཉིས་ཀྱི་བག་ཆགས་ཀྱི་བསྒོ་གཞིའམ་དེ་གཉིས་ཀྱི་འཆར་གཞི་གཉིས་སྟོང་གི་ཤེས་པ་ཤེལ་སྒོང་གཡའ་དག་པ་ལྟ་བུ་དེ་ཡང་བདེན་གྲུབ་ཡིན་ཞེས་བཤད་རིགས་མོད་ཀྱི། འོན་ཀྱང་དེ་ནི་གཟུང་འཛིན་གཉིས་པོ་དེ་མ་གྲུབ་ན། དེ་ནི་དེ་གཉིས་ཀྱི་བག་ཆགས་ཀྱི་བསྒོ་གཞི་གཉིས་སྟོང་གི་ཤེས་པ་ཞིག་ཡོད་པ་ཡང་དེ་ནི་འཇོག་བྱེད་མེད་པས་ན་ཡོད་པར་མི་འགྲུབ་སྟེ། གལ་སྲིད་ཡོད་ན་ཟེར། ད་རིགས་པ་ངོ་མ་སྐྱེ་བོ་འདི་འདི་གསུངས་སོ། དེ་ཡོད་ན་ཡོད་པ་ཤེས་པ་གང་གིས་ཤེས། རང་ཡོད་དུས་ན་མྱོང་བས་གྲུབ་བོ་སྙམ་ན་གསུངས་པ་རེད། དེ་ནི་ད་དེ་ཡོད་པ་དེ་གཞན་སུ་གཅིག་གིས་ཤེས་མི་དགོས། ཁོ་རང་གིས་ཁོ་རང་ཤེས་ཆོག་སྟེ། རང་རིག་རང་གསལ་བའི་ཕྱིར། དེའི་ཕྱིར་ན་ཤེས་པ་རང་གིས་རང་རིག་ནས་ཤེས་པ་ཙམ་ཞིག་ཡོད་པ་མྱོང་བས་གྲུབ་སྙམ་དུ་བསམ་ན། རང་གིས་རང་ལ་རིག་བྱ་དང་རིག་བྱེད་ཐ་དད་པ་གཉིས་ཡོད་པ་མི་རིགས་ཏེ། དཔེར་ན། རལ་གྲིའི་སོ་ཡིས་རང་གིས་རང་མི་གཅོད་པ་དང་། ཇི་ལྟར་རྣོ་ན་ཡང་རང་གིས་རང་མི་གཅོད་པ་དང་། མར་མེ་ཇི་ལྟར་གསལ་ན་ཡང་རང་གིས་རང་གསལ་བར་མི་བྱེད་པ་བཞིན་ནོ། དེ་སྐད་དུ་ཡང་སྤྱོད་འཇུག་ལས། རལ་གྲིའི་སོ་ནི་རང་ལ་རང་། ཇི་ལྟར་མི་གཅོད་དེ་བཞིན་ཡིད། ཅེས་སེམས་རང་གིས་རང་མི་རིག་པའི་དཔེ་ལ་འདི་བྱས་ནས་གསུངས་པ་དང་། ཡང་སྤྱོད་འཇུག་ལས། མར་མེ་གསལ་བར་བྱ་མིན་ཏེ། གང་ཕྱིར་མུན་གྱིས་བསྒྲིབས་པ་མེད། ཞེས་མར་མེ་རང་གིས་རང་གསལ་བ་ཞེས་བྱ་མི་རིགས་ཏེ། མར་མེ་ཁོ་རང་ལ་དང་པོ་མུན་པས་བསྒྲིབས་པ་ཞིག་ཡོད་ན། དེ་ནས་རང་གིས་རང་གསལ་ཞེས་བྱ་དགོས་ཀྱི་ཡིན་པ་ལ། དེ་ནས་མར་མེ་ཁོ་རང་ལ་དང་པོ་མུན་པས་བསྒྲིབས་པ་མེད་པས་ན། གསལ་བྱ་མུན་པ་མེད་པས་ན། དེ་ནི་དེ་གསལ་བྱེད་དུ་མི་འཐད་པའི་ཕྱིར། གསལ་བྱ་མེད་ཀྱང་གསལ་བྱེད་དུ་འགྱུར་དགོས་ན། དེ་ནི་འདི་ན་གནས་པའི་མར་མེ་དེ་ཉི་མ་དང་ཟླ་བའི་གསལ་བྱེད་ཀྱང་ཡིན་ཞེས་ཁས་ལེན་དགོས་པར་འགྱུར་རོ་ཞེས་པ་ལ་སོགས་པ་ལྟ་བུ་ཡིན་དུས་ལས་གང་ཕྱིར་མི་འགྱུར་སྒྲུབ་པ་མེད་ཅེས་སོ། དེ་བཞིན་དུ་འཇུག་པ་ལས་ཀྱང་། གལ་ཏེ་གཟུགས་མེད་འཛིན་པ་ཉིད་བྲལ་བའི་གཉིས་ཀྱིས་སྟོང་པའི་གཞན་དབང་དངོས་ཡོད་ན། འདི་ཡོད་པ་གང་གིས་ཤེས་པར་འགྱུར། མ་བཟུང་བ་ཡང་ཡོད་ཅེས་བྱ་མི་རུང་། དེ་ཉིད་གཅིག་སྟེ་མྱོང་བ་གྲུབ་མ་ཡིན་ཞེས། དེས་ན་འདས་པའི་སེམས་ནི་བྱས་ནས་མེད་པས་བྱས་པ་དངོས་པོར་མི་རུང་། མ་འོངས་པའི་སེམས་ནི་མ་བྱས་ནས་མེད་པས་ན་མ་བྱས་པ་ཡང་དངོས་པོ་ཡིན་པ་འགལ། ད་ལྟ་བའི་སེམས་ནི་ཁ་དོག་དང་དབྱིབས་སུ་མ་གྲུབ། དེ་ནས་སྔོ་སེར་དཀར་དམར་ལ་སོགས་པའི་ཁ་དོག་དང་ཟླུམ་པོ་དང་གྲུ་བཞི་ལ་སོགས་པའི་དབྱིབས་སུ་མ་གྲུབ། ལུས་ཀྱི་ཕྱི་ནང་གང་ན་ཡང་། ལུས་ཀྱི་ཕྱི་རོལ་ན་ཡང་མི་གནས། ལུས་ཀྱི་ནང་ན་ཡང་མི་གནས། གང་ན་ཡང་མི་གནས། བཙལ་ན་གང་ལྟར་ཡང་མི་རྙེད་པས་ན་ཡོད་པ་མ་ཡིན་ནོ། སེམས་ཁ་དོག་དང་དབྱིབས་སུ་མ་གྲུབ་སྟེ། རྣམ་སྣང་མངོན་བྱང་ལས། གསང་བའི་བདག་པོ། གསང་བ་པའི་བདག་པོ། སེམས་ནི་སངས་རྒྱས་རྣམས་ཀྱིས་མ་གཟིགས་མི་གཟིགས་གཟིགས་པར་མི་འགྱུར་ཏེ། དེ་ནས་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་མཁྱེན་པ་ཁོ། དེ་ནས་སེམས་ཟེར་རྒྱུ་ཅིག་མ་གཟིགས་མི་གཟིགས་གཟིགས་པར་མི་འགྱུར་ཟེར། དེ་སྔ་མ་གཟིགས། ད་དུང་མི་གཟིགས། མ་འོངས་པ་ན་ད་ལྟ་མི་གཟིགས། མ་འོངས་པ་ན་གཟིགས་པར་མི་འགྱུར་ཏེ། དེ་ཡང་སེམས་དེ་ནི་སྔོན་པོར་མ་ཡིན། སེར་པོར་མ་ཡིན། དམར་པོར་མ་ཡིན། དཀར་པོར་མ་ཡིན། ལེབ་རྒན་དུ་ཡང་མ་ཡིན། ཤེལ་གྱི་ཁ་དོག་ཏུ་མ་ཡིན། ཐུང་ངུར་མ་ཡིན། རིང་པོར་མ་ཡིན། ཟླུམ་པོར་མ་ཡིན། གྲུ་བཞི་མ་ཡིན། སྣང་བ་མ་ཡིན། མུན་པ་མ་ཡིན། སྐྱེས་པར་མ་ཡིན། བུད་མེད་དུ་མ་ཡིན། མ་ནིང་དུ་མ་ཡིན། གསང་བའི་བདག་པོ། སེམས་ནི་འདོད་པའི་ཁམས་ཀྱི་རང་བཞིན་དུ་མ་ཡིན། གཟུགས་ཀྱི་ཁམས་ཀྱི་རང་བཞིན་དུ་མ་ཡིན། གཟུགས་མེད་པའི་ཁམས་ཀྱི་རང་བཞིན་དུ་ཡང་མ་ཡིན་ནོ་ཞེས་སོ། ད་དེ་འདྲ་བྱས་འོང་དུས་སངས་རྒྱས་ཀྱིས་མ་གཟིགས་ཟེར་རྒྱུ་དེ་སེམས་ཀྱི་རང་བཞིན་གང་དུ་ཡང་མ་གྲུབ་པའི་ཕྱིར་ན་སངས་རྒྱས་ཀྱིས་དེ་ནི་གང་ཡང་མ་གཟིགས་པ་རེད་མ་གཏོགས། གལ་སྲིད་ཡོད་ནས་སངས་རྒྱས་ཀྱིས་དེ་ཤེས་མ་ཐུབ་ནས་མ་མཁྱེན་པ་ལྟ་བུ་དེ་འདྲ་རེད་ཡོད་ལེ་མ་རེད། དེ་ལས་དེ་ནི་སེམས་ཀྱི་རང་བཞིན་ཡོད་མེད་ཡིན་མིན་སོགས་གང་གི་ཕྱོགས་སུ་ཡང་མ་ལྷུང་བའི་དབང་གིས་དེ་གང་དུ་ཡང་མ་གཟིགས་པ་རེད། ལུས་ཀྱི་ཕྱི་ནང་གང་ན་ཡང་མི་གནས་ཏེ། འོད་སྲུང་གིས་ཞུས་པའི་མདོ་ལས། འོད་སྲུང་སེམས་ནི་ནང་ན་ཡང་མེད། ཕྱི་རོལ་ན་ཡང་མེད། གཉིས་ཀྱི་བར་ན་ཡང་མེད་ཅིང་མི་དམིགས་སོ་ཞེས་གསུངས་སོ། དེ་ནས་བཙལ་ན་གང་ལྟར་ཡང་མི་རྙེད་པས་ཞེས་པའི་གི་དོན། བཙལ་ན་གང་ལྟར་ཡང་མི་རྙེད་དེ། ཡང་དེ་ཉིད་ལས་འོད་སྲུང་སེམས་དེ་ནི་ཡོངས་སུ་བཙལ་ན་མི་རྙེད་དེ། གང་མི་རྙེད་པ་དེ་ནི་མི་དམིགས་སོ། གང་མི་དམིགས་པ་དེ་ནི་འདས་པ་ཡང་མ་ཡིན། མ་འོངས་པ་ཡང་མ་ཡིན། ད་ལྟར་བྱུང་བ་ཡང་མ་ཡིན་ནོ། གང་འདས་པ་ཡང་མ་ཡིན། མ་འོངས་པ་ཡང་མ་ཡིན། ད་ལྟར་བྱུང་བ་ཡང་མ་ཡིན་པ་དེ་ནི་དུས་གསུམ་ལས་ཡང་དག་པར་འདས་པའོ་ཞེས་གསུངས་པ་དང་། འཕགས་པ་གཟུངས་ཀྱི་རྒྱལ་པོ་ཞེས་བྱ་བའི་མདོ་ལས་ཀྱང་། ལྷ་ཡི་བུ་ཆོས་ཐམས་ཅད་ནི་སེམས་ཙམ་སྟེ། སེམས་ཀྱི་རང་བཞིན་དེ་ནི་བསྟན་དུ་མེད་པ། ཐོགས་པ་མེད་པ། གཟུགས་མེད་པ། རྣམ་པར་རིག་པར་བྱར་མེད་པ། སེམས་དེ་ནི་སེམས་ཀྱི་ཆོས་ཉིད་ཀྱིས་ཡོངས་སུ་བཙལ་ཡང་མི་རྙེད་དོ། གང་ཡོངས་སུ་ཚོལ་བའི་སེམས་དེ་ཡང་མི་དམིགས་སོ། དེ་ཚོལ་བར་བྱེད་པའི་གི་ཚོལ་བའི་སེམས་དེ་ཡང་མི་དམིགས་སོ། དེ་མི་དམིགས་པས་ཆོས་ཐམས་ཅད་ཀྱང་མི་དམིགས་པར་བལྟའོ་ཞེས་གསུངས་སོ། སེམས་ཡོངས་སུ་བཙལ་ན་མི་རྙེད་པ་ཅི་ཡི་ཕྱིར་ཞེ་ན། སྐྱེ་བ་མེད་པའི་ཕྱིར་ཏེ། སེམས་སྐྱེས་ན་རྒྱུ་གང་ལས་སྐྱེ། རང་རྒྱུ་ཞིག་པ་ལས་སྐྱེའམ། ཡང་ན་རང་རྒྱུ་མ་ཞིག་པ་ལ་བརྟེན་ནས་སྐྱེ། རང་རྒྱུ་ཞིག་པ་ལས་སྐྱེ་ཟེར་ན་དེ་ནི་སྐྱེ་བ་མི་རིགས་ཏེ། ཞིག་པ་ནི་དངོས་པོ་མེད་པས་ན། དངོས་མེད་ཡིན་པས་ན། དངོས་མེད་ལས་དངོས་པོ་སྐྱེ་བ་མི་སྲིད་པས་སོ། རང་རྒྱུ་མ་ཞིག་པ་ལས་ཀྱང་མི་སྐྱེ་སྟེ། རྒྱུ་མ་འགགས་པའམ་རྒྱུ་མ་ཞིག་པ་ལས་འབྲས་བུ་སྐྱེ་ན་རྒྱུ་འབྲས་དུས་མཉམ་པར་འགྱུར་བས་སོ། དེས་ན་སེམས་དང་པོར་སྐྱེ་བའི་རྒྱུ་མེད། དེ་མེད་པས་བར་དུ་གནས་པའི་ངོ་བོ་མེད། དེ་མེད་པས་སེམས་མཐར་འགགས་པའི་འབྲས་བུ་ཡང་མེད་དེ། དེ་ལྟར་ན་སེམས་སྐྱེ་འགག་གནས་གསུམ་ཐམས་ཅད་དང་བྲལ་བ་ནམ་མཁའ་ལྟ་བུའོ། དེ་སྐད་དུ་ཡང་རྗེ་བཙུན་རིན་པོ་ཆེ་ཡི་མགུར་ལས། སེམས་ཐོག་མར་སྐྱེ་བ་མེད་པ་ལ། གནས་པ་དང་འགག་པ་ག་ལ་སྲིད། སྐྱེ་འགག་མེད་པར་བསམ་པ་ཡང་། རྣམ་རྟོག་ཡུན་གྱིས་ཞོག་ལ་ཐོང་། ཞེས་སྐྱེ་འགག་མེད་སྙམ་དུ་བསམ་པ་དེ་ཡང་རྣམ་རྟོག་ཡུན་གྱིས་ཞོག་ལ་ཐོང་། བཞག་པ་རང་ཡང་ཞོག་ལ་ཐོང་ཟེར། བཞག་སྙམ་དུ་བསམ་པའི་རྣམ་རྟོག་དེ་ཡང་ཞོག་ལ་ཐོང་། འཇོག་པ་རང་ཡང་རྣམ་རྟོག་ཡིན། ཞེས་སོ། འོ་ན་སེམས་མེད་པ་གནས་ལུགས་ཡིན་ནམ་ཞེ་ན། དེ་ནི་སེམས་ཟེར་རྒྱུ་དེ་ཕར་བཀག་ནས་དགག་བྱ་བཅད་ཙམ་གྱིས་མེད་དགག་དེ་གནས་ལུགས་ཡིན་ནམ་ཞེ་ན། དེ་ཡང་མ་ཡིན་ཏེ། སེམས་ཡོད་པ་མ་གྲུབ་པ་ཉིད་ཀྱིས་ཡོད་པ་བཀག་པའི་མེད་པ་ཞེས་བྱ་བ་ཞིག་ཏུ་ཡང་གྲུབ་པ་ཡོད་པ་མ་ཡིན་ཏེ། དེ་ནི་གོང་དུ། སྐྱེ་འགག་མེད་པར་བསམ་པ་ཡང་རྣམ་རྟོག་ཡུན་གྱིས་ཞོག་ལ་ཐོང་ཞེས་གསུངས་པ་ལྟ་བུ་ཡིན་དུས་ལས་ཡོད་པ་བཀག་པའི་མེད་པ་ཞེས་བྱ་བ་ཞིག་ཏུ་གྲུབ་པ་མ་ཡིན་ཏེ། སྤྱོད་འཇུག་ལས། གང་ཚེ་གང་ཞིག་མེད་དོ་ཞེས། བལྟ་བྱའམ་དགག་གཞིའི་དངོས་པོ་མི་དམིགས་པ། དེ་ཚེ་དངོས་པོ་མེད་པ་ལ་འཇོག་བྱེད་དམ་ལྟོས་ས་ཡོད་པ་མ་ཡིན་པས་ན་དངོས་མེད་རྟེན་བྲལ་བ། དུས་དེ་ཡི་ཚེ་ན་དངོས་མེད་ཡན་གར་བ་ཞིག་བློ་ཡི་མདུན་ན་ཇི་ལྟར་གནས་ཏེ་མི་གནས་ཞེས་སོ། དེ་ལྟར་ན་ཡོད་པ་དང་མེད་པ་གཉིས་འགལ་བའི་ཕྱིར་སེམས་ཡོད་མེད་གཉིས་ཀར་ཡང་མ་གྲུབ་ཅིང་། དེ་མ་གྲུབ་པས་ན་ཡོད་མེད་གཉིས་ཀ་ཡིན་པ་བཀག་པས་ཡོད་པ་ཡང་མ་ཡིན་མེད་པ་ཡང་མ་ཡིན་པའི་གཉིས་མིན་དུ་ཡང་མི་འགྲུབ་པའི་ཕྱིར། སེམས་ནི་མཐའ་བཞིའི་སྤྲོས་པ་དང་བྲལ་བ་ཡིན་ཏེ། ཡེ་ཤེས་སྙིང་པོ་ཀུན་ལས་བཏུས་པ་ལས། རྣམ་པར་ཤེས་པ་དོན་དམ་དུ། ཡོད་ཅེས་མཁས་རྣམས་མི་འདོད་དེ། གཅིག་དང་དུ་མའི་རང་བཞིན་དང་། བྲལ་ཕྱིར་ནམ་མཁའི་པདྨོ་བཞིན། ཡོད་མིན་མེད་མིན་ཡོད་མེད་མིན། གཉིས་ཀའི་བདག་ཉིད་མིན་པའང་མིན། མཐའ་བཞི་རྣམ་པར་གྲོལ་བ་ཡི། དེ་ཉིད་དབུ་མ་པ་ཡིས་རིག་ཅེས་སོ། དེ་ལྟར་ན་སེམས་མཐའ་བཞིའི་སྤྲོས་པས་སྟོང་པ་དེ་ཡང་བློས་བྱས་ཀྱིས་སྟོང་པ་ཙམ་མ་ཡིན་པ། བློས་བྱས་ཀྱིས་སྟོང་པའམ་རང་གི་སེམས་ཀྱི་གོ་བ་ལེན་ནས་དེ་ནས་དགག་བྱ་བཅད་ནས་དེ་ནས་མཐའ་བཞིའི་སྤྲོས་པ་བཅད་ནས་སྟོང་ཉིད་དུ་སོང་བཟོས་བཞག་པ་ལྟ་བུ་མ་ཡིན་པ། རང་བཞིན་གཤིས་ཀྱི་གནས་ལུགས་དེ་སེམས་ཁོ་རང་གི་ཡིན་ལུགས་དེ་མཐའ་བཞིའི་སྤྲོས་བྲལ་རེད་དེ་ཡོད་རེད་མ་གཏོགས་ང་ཚོའི་བློ་གིས་ཕར་བཟོས་ནས་བློས་བྱས་ཀྱིས་སྟོང་ཉིད་ཙམ་བཟོས་བཞག་ལེ་མ་རེད་གསུངས། ཡིན་ལུགས་ཀྱི་གཤིས་ཀྱི་གནས་ལུགས་མཐའ་བཞིའི་སྤྲོས་པ་དང་བྲལ་བ་ལ། སྤྲོས་པ་དང་བྲལ་བར་ཤེས་པའི་ཤེས་རབ་དེ་གནས་ལུགས་དང་མཐུན་པའི་བློ་ཞིག་ཤེས་པ་རེད་མ་གཏོགས་ཁོ་རང་སེམས་དེ་སྤྲོས་པ་དང་མ་བྲལ་བ་ཞིག་བློ་གིས་སྤྲོས་བྲལ་དུ་བཟོས་བཞག་པ་མ་རེད། དེ་ཡིན་དུས་སྤྲོས་པ་དང་བྲལ་བར་ཤེས་པའི་ཤེས་རབ་དང་མ་བྲལ་བའི་སྒོ་ནས་སོ་སོར་རྟོག་པའི་ཤེས་རབ་དེ་ཉིད་ཀྱང་སྣང་བ་མེད་པ་དམིགས་སུ་མེད་པ་འོད་གསལ་བ་སྤྲོས་པ་དང་བྲལ་བ་སྐྱེ་བའི་ངོ་བོ་ཡང་མ་གྲུབ་པའི་ངང་དུ་གསོ་བ་གློད་ནས་དལ་གྱིས་འཇོག་པ་ནི་སེམས་འཛིན་གྱི་སྤྲོས་པ་གཅོད་པའི་མན་ངག་ཡིན་ཏེ། སྤྱོད་འཇུག་ལས། གང་ཚེ་དངོས་དང་དངོས་མེད་དག། བློ་ཡི་མདུན་ན་མི་གནས་པ། དེ་ཚེ་དངོས་དང་དངོས་མེད་མ་གཏོགས་པའི་གཉིས་ཀ་ཡིན་པ་དང་གཉིས་ཀ་མ་ཡིན་པ་ལ་སོགས་པའི་དེ་ནི་ཕུང་པོ་གསུམ་པ་གཞན་ཡང་མེད་པས་ན། དེའི་ཕྱིར་ན་དེ་ནི་ཁོ་རང་ཆོས་ཉིད་སྤྲོས་དང་བྲལ་བ་ལ་ཤེས་པའང་སྤྲོས་དང་བྲལ་བར་བཞག་ཅེས་གསུངས་པ་བཞིན་དུ་ལས་དམིགས་པ་མེད་པར་རབ་ཏུ་ཞི་བར་འགྱུར་བ་ཡིན་ཟེར། གཟུང་ས་གང་ཡང་མ་རྙེད་ནས་བློས་ཅི་ཡང་མི་འཛིན་པ་ཉིད་དུ་གྱུར་གསུངས་ཡོད་རེད། མ་གཏོགས་གཟུང་ས་ཞིག་ཡོད་ནས་འཛིན་མི་བཅུག་ནས་བཀག་བཞག་པ་ལྟ་བུ་མ་རེད་ཞེས་སོ། དེ་ལྟར་བྱིང་རྒོད་སྤངས་ཏེ་ཡུན་རིང་དུ་བསྒོམས་པས་མཉམ་གཞག་ཏུ་སྣང་མེད་ནམ་མཁའ་ལྟ་བུ་དང་། རྗེས་ཐོབ་ཏུ་ཆོས་ཐམས་ཅད་སྣང་སྟོང་སྒྱུ་མ་ལྟ་བུར་ཤེས་པའི་ཉམས་འབྱུང་ངོ་། རྗེས་ཐོབ་ཀྱི་གནས་སྐབས་སུ་ཡང་གང་སྣང་ཐམས་ཅད་སྒྱུ་མ་དང་རྨི་ལམ་ལྟ་བུ་གི་ཉམས་དེ་སྐྱེ་འོང་རྒྱུ་ཡོད་རེད། གསུམ་པ་བརྗོད་བྲལ་ལ་ངེས་ཤེས་བསྐྱེད་པ་ནི། དེ་ལྟར་ན་སེམས་ཀྱི་རང་བཞིན་མཐའ་བཞིའི་སྤྲོས་པ་དང་བྲལ་བ་དེ་ཉིད་གནས་ལུགས་སུ་འདོད་པ་ཡིན་ནམ་ཞེ་ན། དེ་ཡང་མ་ཡིན་ཏེ། དགག་བྱ་མཐའ་བཞི་པོ་སོ་སོ་ནས་གྲུབ་པ་མེད་པས། མཐའ་བཞི་ཀ་ཕར་བཀག་པའི་མཐའ་བྲལ་ཞེས་པའམ། དགག་བྱ་མཐའ་བཞིའི་སྤྲོས་པ་མེད་པས་དེ་བཀག་པའི་གི་སྤྲོས་བྲལ་ཞེས་བྱ་བ་ཞིག་ཀྱང་དོན་ལ་གྲུབ་པ་མེད་དོ་གསུངས། དེ་ཡིན་དུས་རྗེ་བཙུན་གྲགས་པས་ཀྱང་དེ་ནི་སྟོང་པ་ཡིན་སྙམ་དུ་བསམ་པ་དེ་ཡང་འཁྲུལ་པ་ཡིན། དེ་ནི་སྤྲོས་བྲལ་ལོ་ཞེས་སྙམ་པ་དེ་ཡང་དེ་ནི་ཁོ་རང་རྣམ་རྟོག་ཙམ་ཞིག་ཡིན་ཏེ། སོགས་གསུངས་པ་ལྟ་བུ་རེད་དུས་ལས། དེ་ནི་བྲལ་བྱ་སྤྲོས་པ་མེད་ན་དེ་ལ་ལྟོས་པའི་སྤྲོས་བྲལ་ཞེས་བྱ་བ་ཡང་དོན་ལ་གྲུབ་པ་མེད། དེས་ན་སེམས་ཀྱི་གཤིས་ཟེར་རྒྱུ་དེ་ནི་ཁོ་རང་ཅིར་ཡང་མ་ཡིན་པ་ཞེས་པ་ལྟ་བུ་རེད། ཅིར་ཡང་མ་ཡིན་ཟེར་རྒྱུ་དེའོ། ཕ་ད་མིང་དེ་མི་བཏགས་ཁ་མེད། དེ་མི་བཤད་ཁ་མེད་རེད་དུས་ལས། དེ་མ་གཏོགས་དོན་དུ་ཅི་ཡང་ཡིན་པ་ཞིག་ལ་ལྟོས་ནས་ཅི་ཡང་མ་ཡིན་པ་ཞིག་ཏུ་གྲུབ་ཞེས་པའི་གི་དོན་མ་ཡིན་པ། ལྟོས་ས་གང་ཡང་མེད་པ། དེ་ནི་ཅི་ལ་ཡང་མི་ལྟོས་པ། གང་ཡང་མ་ཡིན་པ། མཐའ་གང་དུ་ཡང་མ་གྲུབ་པ་ཞིག་ལ་དེ་ནི་སེམས་ཀྱི་གནས་ལུགས་ཟེར་འོང་དུས། དེ་ནི་རྗེ་བཙུན་རིན་པོ་ཆེ་གིས་མངོན་རྟོགས་རྒྱན་ཞིག་གི་སྐབས་སུ་ཡང་། འདི་ཡི་དོན་བརྗོད་པ་ལ། དེ་བཞིན་གཤེགས་པ་རྣམས་ཀྱང་ཚིག་གིས་དབུལ་བ་ལྟར་སྣང་བའི་ཕྱིར་གསུངས་པ་རེད། དེ་ནི་ཁོ་རང་ད་སྤྲོས་བྲལ་རེད་ཟེར་བ་འདྲ་པོ་གཅིག་དང་། བརྗོད་མེད་རེད་ཟེར་བ་འདྲ་པོ་གཅིག་དང་། ཅིར་ཡང་མ་ཡིན་པ་ཞེས་པ་འདྲ་པོ་དེ་འདྲའི་གི་ཚིག་གིས་མི་མཚོན་ཁ་མེད་མ་གཏོགས། གནས་ལུགས་ཇི་མ་ཇི་བཞིན་ཚུལ་བཞིན་དུ་བརྗོད་ཐུབ་མཁན་གྱི་སྒྲ་དོན་འདྲེས་འཛིན་གྱི་རྟོག་པས་ཀུན་ནས་བསླངས་པའི་གི་ངག་ཅིག་ཡོད་སྲིད་ལེ་མ་རེད་དུས་ལས་དོན་ལ་གྲུབ་པ་མེད་དོ། དེའི་ཕྱིར་ན་མཐའ་བྲལ་གྱི་དབུ་མ་ཞེས་བྱ་བ་ཡང་བརྗོད་དུ་མེད་ཅིང་། སྒྲ་རྟོག་གི་ཡུལ་ཐམས་ཅད་ལས་ཡོངས་སུ་འདས་ཏེ། འོ་མ་འདས་པ་ཞིག་ལྟོས་ས་ཡོད་ནས་ཡོངས་སུ་འདས་ཏེ་ཟེར་ལེ་མ་རེད། ལྟོས་ས་གང་ཡང་མེད་པས་ན་དེ་གང་ཡང་བརྗོད་རྒྱུ་མེད་ནས་ཁོ་རང་ཐམས་ཅད་ལས་ཡོངས་སུ་འདས་སོང་རེད། ཏིང་ངེ་འཛིན་གྱི་རྒྱལ་པོ་ལས། ཡོད་དང་མེད་ཅེས་བྱ་བའང་མཐའ་ཡིན་ཏེ། གཙང་དང་མི་གཙང་འདི་ཡང་མཐའ་ཡིན། དེ་ཕྱིར་གཉིས་ཀྱི་མཐའ་ནི་རྣམ་སྤངས་ནས། མཁས་པས་དབུས་ལའང་གནས་པར་ཡང་མི་བྱ་ཞེས་གསུངས་ཤིང་། རྗེ་བཙུན་རིན་པོ་ཆེ་ཡི་མགུར་ལས་ཀྱང་། མཐའ་བྲལ་ཞེས་བརྗོད་ཡུལ་ལས་འདས། དབུ་མ་སེམས་ཙམ་ལ་སོགས་པ། ཚིག་ཏུ་བརྗོད་པ་སྤྲོས་པ་ཡིན། ཡིད་ལ་བསམ་པ་རྣམ་རྟོག་ཡིན་ཞེས་དང་། མཐའ་བྲལ་ཞེས་བརྗོད་ཡུལ་ལས་འདས་ཟེར། མཐའ་བྲལ་ཞེས་ཟེར་རྒྱུ་དེའོ་ཁོ་རང་མཐའ་དང་མ་བྲལ་བ་ལ་ལྟོས་ས་མེད་དུས་ལས་མཐའ་བྲལ་ཞེས་བྱ་བ་ཡང་མ་གྲུབ། དེ་ནས་དབུ་མ་དང་སེམས་ཙམ་དང་བདེ་གཤེགས་སྙིང་པོ་ལ་སོགས་པ་མིང་ཅི་དང་ཅི་བཏགས་ན་དེ་ཚང་མ་ཚིག་ཏུ་བརྗོད་ཚུལ་ཐམས་ཅད་སྤྲོས་པ་ཡིན། དེ་ནས་སེམས་ཁོ་སྤྲོས་བྲལ་རེད། མཐའ་བྲལ་རེད། བརྗོད་མེད་རེད། ཅི་ཡང་མ་ཡིན་པ་ཞིག་རེད་བསམ་རྒྱུ་ལ་སོགས་པ་ཡིད་ལ་བསམ་པ་ཐམས་ཅད་རྣམ་པར་རྟོག་པ་ཙམ་ཞིག་ཡིན་ཞེས་དང་། རང་བྱུང་གི་གནས་ལུགས་མ་རྟོགས་ཤིང་འཛིན་མེད་ཀྱི་གདམས་ངག་མ་བསྒོམས་པས། ཇི་ལྟར་བསམས་ཀྱང་འཛིན་པར་སོང་། འཛིན་མེད་བསམས་ཀྱང་འཛིན་པར་སོང་གསུངས་པ་རེད། རང་བྱུང་ཁོ་རང་གཤིས་ཀྱི་ཡིན་ལུགས་ཀྱི་གནས་ལུགས་ཀྱི་ཐོག་ཏུ་བཞག་ཤེས་ན། དེ་ནི་ཁོ་རང་ཅི་ཡང་མི་རྟོག་ཅི་ཡང་མི་འཛིན་པ་ཞིག་གི་ཐོག་ཏུ་བཞག་འོང་དུས་གནས་ལུགས་དང་མི་མཐུན་ཁ་མེད་རེད། ཅིར་ཡང་མ་ཡིན་པའི་ཐོག་ཏུ་ཅིར་ཡང་མ་ཡིན་པའི་རང་བཞིན་བྱས་ནས་བཞག་བཞག་ཡོད་རེད། ད་དེ་ལྟར་ལས། དེ་འདྲའི་བྱས་ནས་བཞག་མ་ཐུབ་ཚར་ནས་བཟུང་སྟེ། དེ་ནི་ཁོ་རང་འཛིན་མེད་ཀྱི། ཅི་ཡང་མ་ཡིན་པའི་གནས་ལུགས་ཀྱི་ཐོག་ཏུ་གང་དུ་ཡང་མི་འཛིན་པའི་ངང་དུ་བཞག་དགོས་ཀྱི་ཡིན་པ་ལ། དེ་འདྲའི་འཛིན་མེད་ཀྱི་གདམས་ངག་དེ་གོམས་ཤ་མ་ཆོད་ནས་མ་བསྒོམས་ན། དེ་ནི་ཁོ་རང་མཐའ་བྲལ་ཡིན་བསམ་ནའོ་འཛིན་པ་ཅིག་རེད་དེ་ཡོད་ལ་རེད། བརྗོད་མེད་ཡིན་བསམ་ནའོ་འཛིན་པ་ཅིག་རེད་དེ་ཡོད་ལ་རེད། དེ་ཡིན་དུས་ཀུན་མཁྱེན་བསོད་ནམས་སེང་གེས་གནས་ལུགས་དཔྱོད་པ་སོ་སོའི་བློ་གྲོས་ཀྱིས། མཐའ་བཞིའི་སྤྲོས་པ་ཅིག་ཅར་མི་ཁེགས་པའི། རེས་འཇོག་ཚུལ་གྱིས་བཞི་ཆར་བཀག་ནས་ནི་ཞེས་སོགས། དེ་ནི་མདོ་ཡི་དབང་དུ་བྱས་ཏེ་དེ་ལྟར་གསུངས་པ་ལྟ་བུ་རེད། དེ་ནི་དེ་ཡིན་དུས་ཇི་ལྟར་བསམས་ཀྱང་འཛིན་པར་སོང་བ་རེད། ད་འཛིན་མེད་ཡིན་སྙམ་དུ་བསམས་ཀྱང་བསམས་ཚར་ནས་བཟུང་སྟེ་ཁོ་རང་འཛིན་པར་སོང་བ་རེད། གསལ་བ་མ་འགགས་ཀྱི་སྟོང་པ་དེ་ཟུང་འཇུག་གི་གནས་ལུགས་ཡིན་པར་གོ་གསུངས་ཏེ། དེ་ནི་ཁོ་རང་ད་རེས་བཤད་པ་བཞིན་དུ་གཟུང་འཛིན་གཉིས་སྟོང་གི་ཤེས་པ། ཤེལ་སྒོང་གཡའ་དག་པ་ལྟ་བུ་རང་རིག་རང་གསལ་བ་དེ། དེ་ནི་ཁོ་རང་རྒྱུན་མ་ཆད་པ་ཟེར་ན་འདྲ། གསལ་རིག་མ་འགགས་པ། གསལ་རིག་མ་འགགས་པ་གི་ཉམས་མྱོང་ཡོད་པའི་ཐོག་ཏུ་ར་ལས། དེ་ནི་འཛིན་པ་ཐམས་ཅད་དང་བྲལ་བ། དེ་ད་སྟོང་པའི་ཆ་ནས་གཙོ་བོ་བཞག་དགོས་རེད། དེ་ནི་དེ་ཡིན་དུས་གསལ་བ་མ་འགགས་གསལ་སྟོང་འཛིན་མེད་ཀྱི་སྟོང་པ་དེ། དེ་ནི་གསལ་སྟོང་ཟུང་འཇུག་གི་གནས་ལུགས་ངོ་མ་དེ་ད་དེ་ཡིན་པར་གོ་གསུངས། དེ་ནི་འཛིན་པ་ཞུགས་ན་ལྟ་བ་མིན་ཞེས་རྗེ་ས་ཆེན་གྱིས་ཡང་ལ་རྗེ་བཙུན་འཇམ་པའི་དབྱངས་ཀྱིས་གསུངས་པ་དེ་ཡང་འདི་འདྲ་གཅིག་ལ་གོ་རྒྱུ་རེད། སྤྲོས་བྲལ་ཡིན་སྙམ་དུ་འཛིན་ནའོ་འཛིན་པ་གཅིག་རེད། བདག་མེད་ཡིན་སྙམ་དུ་འཛིན་ན་འཛིན་པ་རེད་དེ་ཡོད་རེད། བརྗོད་མེད་ཡིན་བསམ་ནས་འཛིན་ན་འཛིན་པ་རེད་དེ་ཡོད་རེད། འཛིན་མེད་ཡིན་ནོ་བསམ་ནས་འཛིན་བསྡད་ནའོ་འཛིན་པ་རེད་དེ་ཡོད་རེད། དེ་འདྲ་ཅིར་ཡང་མི་འཛིན་པ། དེ་ནི་སེམས་ཀྱི་གསལ་བ་གི་ཐོག་ཏུ་ར་ཅིར་ཡང་མི་འཛིན་པ། དེ་ནི་ཙོག་གེར་བཞག་ཐུབ་ན། ད་དེ་འདྲ་དེ་ཁོ་རང་གསལ་སྟོང་ཟུང་འཇུག་ཟེར་ན་གསལ་སྟོང་འཛིན་མེད་ཟེར་ན་དེ་གི་གནས་ལུགས་དེ་ཡིན་པར་གོ་ཞེས་གསུངས་སོ། དེ་ལྟར་ཐོས་བསམ་གྱི་སྒྲོ་འདོགས་ལེགས་པར་བཅད་ལ་སྒོམ་པས་ཉམས་སུ་ལེན་པའི་ཚེ་ན། རིག་པ་གསལ་བ་མ་འགགས་པའི་ངང་ནས་གསུངས་ཏེ། དེ་ནས་ངོ་མ་བྱས་ན། དེ་ནི་ཁོ་རང་འཛིན་པ་ཡོད་ན། དེ་ནི་ད་རེས་སེམས་ཙམ་རྣལ་འབྱོར་པ་གི་ལྟ་བ་དེ་གཏན་ལ་ཕབ་ཚར་དུས། དེ་ནི་ཤེས་པ་གསལ་རིག་དེ་བདེན་གྲུབ་ཀྱི་འཛིན་པ་ཡོད་དེ་ན། དེ་བཤིག་པའི་ཆེད་དུ་མཐའ་བྲལ་ལ་བློ་བཞག་པ་ཟེར་རྒྱུ་གི་ས་བཅད་འདི་བསྟན་དགོས་མ་གཏོགས། གཟུང་འཛིན་གཉིས་སྟོང་གི་གནས་ལུགས་ངོ་སྤྲད་ཟིན་པའི་གནས་སྐབས་སུ། ད་ལྟ་གསལ་བ་དེ་ལ་བདེན་གྲུབ་ཡིན་སྙམ་པའི་གི་ལོག་རྟོག་མི་ཞུགས་མཁན་གྱི་གང་ཟག་ཅིག་ཡིན་ན། དེ་རྣལ་འབྱོར་པ་གི་ལྟ་བ་དེ་ག་རང་ངོ་སྤྲད་ནས་སྒོམ་བཞག་ན་དེ་གི་འགྲིག་བསྡད་ཡོད་རེད་མ་གཏོགས། དེའི་སྟེང་དུ་མཐའ་བྲལ་ལ་བློ་བཞག་པ་ཟེར་མི་གི་དེ་ནི་མི་དགོས་པ་རེད། དེ་ནི་འོན་ཀྱང་སེམས་ཙམ་རྣལ་འབྱོར་པ་གི་འདོད་པ་ཇི་མ་ཇི་བཞིན་བྱས་ནས། དེ་ནི་གཟུང་འཛིན་གཉིས་ཀྱིས་སྟོང་པའི་ཤེས་པ་དེ་བདེན་གྲུབ་ཡིན་ཟེར་ནས། བདེན་པའི་འཛིན་སྟངས་ཡོད་དེ་ཡོད་ན། འཛིན་པ་ཡོད་དེ་ཡོད་ན། དེ་བཤིག་དགོས་ལེ་ཡིན་དུས་ལ། དེ་ནི་ས་བཅད་གཉིས་པ་མཐའ་བྲལ་ལ་བློ་བཞག་པ་ཟེར་རྒྱུ་འདི་གི། དེ་ནི་ད་རེས་ཤེས་པ་གསལ་རིག་ལ་དེ་ནི་བདེན་པ་དེ་ཕར་བཀག་ནས། དེ་ནི་བརྗོད་མེད་དུ་གཏན་ལ་ཕབ་བཞག་རྒྱུ་དེ་རེད་དེ་ཡོད། དེ་རེད་དེ་ཡོད་ལེ་རེད་དེ་ནས། དེ་ནི་ཤེས་པ་གསལ་རིག་ཁོ་རང་ཡང་མེད་ནས། ཅི་ཡང་མི་འཛིན་པའི་མེད་དགག་ཞིག་གནས་ལུགས་མཐར་ཐུག་ཏུ་བཟུང་དགོས་ལེ་རེད་ཟེར་ན། དེ་མ་ཡིན་པ་གནས་ལུགས་མཐར་ཐུག་དེ་གསལ་སྟོང་འཛིན་མེད་ཟེར་རྒྱུ་དེ་རེད་དུས་ལས། དེ་ནི་དོན་དུ་ད་རེས་རྣལ་འབྱོར་པའི་རྣལ་འབྱོར་སྤྱོད་པ་བ་རྣམས་ཀྱི་དབང་དུ་བྱས་ཏེ་ངོ་སྤྲོད་བྱས་པ་དེའི་ལྟར་དུ་ལས། ཁོ་རང་གསལ་ལ་མ་འགགས་ཤིང་རྣམ་རྟོག་མེད་པའི་གི་འཛིན་པ་དེ། རྣམ་རྟོག་མེད་པའི་གི་འཛིན་མེད་དེ་ད་དེ་འདྲ་གཅིག་གི་ཐོག་ལས་འདུག་དགོས་དུས་ལས། དེ་ནས་ངོ་མ་སྒོམ་འོང་དུས་ལས། དེ་ནི་དེ་དང་ཁྱད་པར་འདྲ་པོ་གང་ཡང་ཡོད་མ་རེད། ཡིན་ན་ཡང་ད་ངེས་ཤེས་ལ་ཁྱད་པར་ཡོད་རེད། ཅིར་ཟེར་ན། སྔ་མ་དེ་གི་གལ་སྲིད་གསལ་སྟོང་དེ་གསལ་བ་དེ་བདེན་མེད་དུ་རྟོགས་མེད་ན། དེ་ནི་བརྗོད་མེད་དུ་མཐའ་བྲལ་ལ་བློ་བཞག་པ་འདི་གི་གསལ་བ་དེ་ཁོ་རང་མཐའ་བྲལ་གྱི་ངེས་ཤེས་སྐྱེས་སོང་དུས། དེ་ནི་སོ་སོར་རྟོག་པའི་ཤེས་རབ་དེ་ཡོད་སོང་རེད། དེ་བདེན་མེད་རྟོགས་པའི་སོ་སོར་རྟོག་པའི་ཤེས་རབ་དེ་ཡོད་སོང་རེད། དེ་ཡོད་སོང་དུས་ལས། དེ་ནི་གསལ་སྟོང་འཛིན་མེད་ཀྱི་ངང་དུ་མཉམ་པར་བཞག་ན། དེ་ངེས་ཤེས་དེ་གི་བྱེད་འོང་དུས་ལས། ཁོ་རང་དབུ་མ་ཐལ་འགྱུར་བའི་ལྟ་བ་འདྲ་པོ་ད་དེ་འདྲ་ཅིག་བཤད་ན་འགྲིག་དེ་དེ་འདྲ་བཤད་འོང་ལེ་རེད་མ་གཏོགས། དེ་ནི་དང་པོ་ནི་གལ་སྲིད་འཛིན་པ་དེ་བདེན་པའི་འཛིན་པ་དེ་མེད་ཁ་ཞིག་བདེན་མེད་ཀྱི་ངེས་ཤེས་འདྲ་པོ། མཐའ་བྲལ་གྱི་ངེས་ཤེས་འདྲ་པོ་དེ་ཡོད་དེ་ཡོད་ན། དེ་ནི་མཐའ་བྲལ་ལ་བློ་བཞག་པ་ཟེར་རྒྱུ་འདི་ལྷག་པོ་ངོ་སྤྲད་དགོས་ལེ་མ་རེད། ཅིར་ཟེར་ན། དེ་ནི་ཁོ་རང་ངོ་མ་བཞག་དུས་གསལ་སྟོང་འཛིན་མེད་ཀྱི་ངང་དུ་བཞག་ལུགས་གཅིག་རེད་དེ་ཡོད་རེད་མ་གཏོགས། གསལ་བ་གཏན་མེད་ཀྱི་བཞག་ཐབས་གཏན་ནས་མེད་ལེ་རེད་ཞེས་གསུངས་སོ། ད་དེའི་ཆེད་དུ་དེ་སྤྱིར་བཏང་གི་དབུ་མ་དང་སེམས་ཙམ་གྱི་དེ་ནི་ད་ལྟ་གཞུང་སོ་སོ་ལས་དེ་ནི་དཔྱད་པ་བཏང་ནས། མཚན་ཉིད་ཀྱི་གཞུང་ལ་ཐོས་བསམ་གཙོ་བོར་བྱས་པ་དེ་ནི་དེ་ཚོ་གི་ བསམ་བློ་གི་ནང་ལས་དབུ་སེམས་གཉིས་ཀྱི་ལྟ་བ་འདྲ་པོ་དེ་ལ་གནམ་དང་ས་ལྟ་བུ་གི་དེ་ནི་ཁྱད་པར་ཆེན་པོ་ཡོད་དེ་ལས་མཐོ་དམན་འདྲ་མོ་ཡོད་དེ་ལས་འདྲ། དེ་ནི་གཅིག་སྟངས་འཛིན་རེད་དེ་ལས་འདྲ། ད་དེ་འདྲའི་གི་ཏག་ཏག་རེད་དེ་ལས་འདྲ། དེ་ནི་བསམ་བློ་ཤུགས་ཆེན་པོ་གཏོང་མཁན་དེ་ཡང་ཡོད་ལེ་རེད། ད་དེ་ཚོ་གི་ངོ་ལ་གཞུང་སོ་སོ་བཤད་སྟངས་ཀྱི་དབང་དུ་བྱས་ན་ད་ཅིའི་ཕྱིར་ན་ཁྱད་དེ་འདྲ་ཡོད་ན་ཅི་ཤེས་ཏེ། ཡིན་ན་ཟབ་དོན་འཛིན་མེད་ཀྱི་ཐོག་ལ་སླེབས་ཚར་ཉིན་མོ། དེ་ནི་དབུ་སེམས་གཉིས་པོ་དེ་བོ་ཟུང་འཇུག་འདྲ་པོ་ཅིག་གོ་འགྲོ་རྒྱུ་ཡོད་མི་འདྲ་ཅིག་རེད་འདུག་གི། དེ་ནི་ཅི་འདྲ་རེད་དེ་དགོས་ཟེར་དུས་ཁོ་རང་སེམས་ཙམ་པ་དེ་གི་གཙོ་བོ་ཡུལ་ཅན་དེ། དེ་ནི་ད་ཡུལ་བདེན་མེད་དེ་གཙོ་བོ་གཏན་ལ་ཅི་ཟེར་གོ་གཟུང་འཛིན་གཉིས་ཀྱིས་སྟོང་པ་གི་ཤེས་པ་དེ་གཙོ་བོ་གཏན་ལ་ཕབ་སོང་དུས་ཡུལ་ཅན་དེ་ལས་ད་རྩ་བ་ཆེན་པོ་ཅིག་བརྩིས་ནས་དེ་གི་ངོས་ནས་གཙོ་བོ་བཤད་བསྡད་ཟེར་དྲན་མི་འདྲ་ཅིག་གསལ་སྟོང་གཉིས་ཀྱི་ནང་ནས་ད་གསལ་བ་ཟེར་དགོས་དེ་གཙོ་བོ་བྱས་ནས། དེ་ནས་དེའི་གནས་ལུགས་དེའི་གསལ་བ་གི་གནས་ལུགས་དེའི་ངང་ནས་གཙོ་བོ་གཏན་ལ་ཕབ་བསྡད་ཟེར་བསམ་འདྲ་ཅིག་དེ་ནས་དབུ་མ་པ་རྣམས་ཐམས་ཅད་ཀྱིས་དེ་གི་དེ་ནས་གསལ་བ་དེ་གཙོ་བོ་རྩལ་དུ་མ་བཏོན་ནས་གཉིས་ཀྱིས་སྟོང་པའི་ཆ་ཟེར་ན་འདྲ། དེ་ནས་གསལ་སྟོང་གཉིས་ཀྱི་ནང་ནས་སྟོང་པའི་ཆ་དེ་རྩལ་དུ་བཏོན་ནས་བཤད་བསྡད་ཟེར་བསམ་འདྲ་ཅིག་དེ་ནས་ངོ་མ་ལམ་ཉམས་སུ་ལེན་མཁན་གྱི་གང་ཟག་ཡིན་ན། དེ་ནས་སེམས་ཙམ་པའི་གཞུང་ནས་བཤད་པའི་གི་གསལ་བ་དེ་དང་དབུ་མའི་གཞུང་ནས་བཤད་པའི་སྟོང་པ་དེ་གཉིས་ཟུང་འཇུག་ཏུ་ཚུད།